བཤད་པ་ལ། ཐོག་མར་དགོས་པ་མཆོད་བརྗོད་བཤད་པ། བར་དུ་དགོས་པ་གཞུང་དོན་བཤད་པ། ཐ་མར་དགོས་པ་མཇུག་རྩོམ་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ་བར་དུ་དགོས་པ་གཞུང་དོན་བཤད་པ་ལ། རྟག་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ། དེ་དགག་པ། ཆད་ལྟ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ་དང་དགག་པ། མཐའ་བྲལ་ལ་དབུ་མར་སྨྲ་བའི་དབུ་མ་པའི་ལུགས། ལུང་རིགས་ཀྱིས་སྒྲུབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས། དང་པོ། རྟག་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པའི་སྐབས་སུ། དེ་ལ་ཀུན་རྫོབ་བདེན་པ་ནི་རང་རང་གི་ངོ་བོས་སྟོང་པའི་ཕྱིར། དེ་དག་ཀྱང་ཆོས་ཉིད་དོན་དམ་པའི་བདེན་པ་ལ་གདོད་མ་ནས་མ་གྲུབ་པའི་ཕྱིར་རྟག་པའི་མཐའ་ལས་གྲོལ་ལ་ཞེས་པ་སྟེ། དེ་ལ་ཟེར་དུས་འདིའི་སྔོན་ལ་བདེན་པ་གཉིས་ཀྱི་སྐད་ཆ་ཕྱིན་ཚར་བ་རེད། བྱས་ཙང་བདེན་པ་གཉིས་ཡོད་པ་དེ་ལ་སྟེ། དེའི་ནང་ནས་དང་པོ་ཀུན་རྫོབ་ཀྱི་བདེན་པ་ཟེར་མཁན་དེ་རང་རང་གི་ངོ་བོས་སྟོང་པའི་ཕྱིར་དང་སྟེ། རང་སྟོང་རེད་ཟེར་བ། ཁོ་རང་གིས་ཁོ་རང་སྟོང་པ་ཡིན་ཙང་དེ་ནི་རང་སྟོང་རེད། དེ་ལྟ་བུའི་ཀུན་རྫོབ་བདེན་པ་དེ་དག་ཀྱང་ཆོས་ཉིད་དོན་དམ་པའི་བདེན་པ་ལ་ཡེ་གདོད་མ་དང་པོ་ནས་མ་གྲུབ་པ་རེད་ཟེར་དུས། དེ་ནི་ཀུན་རྫོབ་བདེན་པ་ཀུན་བཏགས་གཞན་དབང་གཉིས་པོ་དེ་དང་པོ་ནས་ཡུལ་གྱི་གནས་ལུགས་སྟེང་དུ་མ་གྲུབ་པ་རེད་ཟེར། བྱས་ཙང་དེ་ནི་ཁོ་བོ་ཅག་རྟག་པའི་མཐའ་ལས་གྲོལ་བ་ཡིན། ཁོ་རང་ཚོ་གསུང་དུས་དེ་ནི་མེད་པ་ལ་ཡོད་ལབ་ན། དེ་ནི་རྟག་མཐའ་ཆགས་འགྲོ་རེད་ཟེར་བ་རེད། མེད་པ་ལ་མེད་ལབ་ན་རྟག་མཐའ་ཆགས་ཀྱི་མ་རེད་ཟེར་བ་རེད། ཡོད་པ་ལ་ཡོད་ལབ་ན་ཆད་མཐའ་ཆགས་ཀྱི་མ་རེད་ཟེར་བ་རེད། ཡིན་ན་ཡང་ད་མེད་པ་གཅིག་གཤིས་ལ་ཡོད་པར་ཁས་བླངས་ན་དེ་རྟག་མཐའ་ཆགས་འགྲོ་རེད་ཟེར་བ་རེད། ཀུན་རྫོབ་བདེན་པ་དེ་གཤིས་ཡུལ་གྱི་གནས་ལུགས་ལ་དང་པོ་ནས་གྲུབ་མ་མྱོང་བ་གཅིག་ད་ཡོད་པར་ཁས་བླངས་ན་དེ་ནི་རྟག་པའི་མཐའ་ཆགས་འགྲོ་རེད་ཟེར་བ། བྱས་ཙང་དེ་ཡིན་དུས་འདིའི་སྐབས་སུ་དེ་ནི་ཀུན་རྫོབ་བདེན་པ་དེ་ཀུན་བཏགས་དང་གཞན་དབང་ལྟ་བུ་རེད། བྱས་ཙང་དེ་ཡིན་དུས་ཀུན་རྫོབ་བདེན་པ་གཞན་དབང་དང་ཀུན་བཏགས་གཉིས་པོ་ཁོ་རང་གིས་ཁོ་རང་སྟོང་། དོན་དམ་གཤིས་ལུགས་ལ་དང་པོ་ནས་མ་གྲུབ་པ་ཡིན་དུས་རྟག་པའི་མཐའ་ལས་གྲོལ་ཟེར་བ་རེད། བྱས་ཙང་ད་འདི་ཞུས་པ་ནང་བཞིན་བྱས། དེ་ནས་བདེན་པ་གཉིས་ཡོད་པའི་ནང་ནས་ཀུན་བཏགས་དང་གཞན་དབང་གི་ཀུན་རྫོབ་བདེན་པ་གཉིས་པོ་ནི། ཆོས་ཁོ་རང་གི་ངོ་བོས་སྟོང་པ་ཡིན་པའི་ཕྱིར་དང་། ཀུན་རྫོབ་བདེན་པ་གཞན་དབང་ཀུན་བཏགས་གཉིས་པོ་དེ་དག་ཀྱང་ཆོས་ཉིད་དོན་དམ་པའི་བདེན་པའི་གཤིས་ལུགས་ལ་གདོད་དང་པོ་ནས་མ་གྲུབ་པ་ཡིན་པའི་ཕྱིར་ན། དེ་ནི་ཁོ་བོ་ཅག་རྟག་པའི་མཐའ་ལས་གྲོལ། ཆོས་ཉིད་ཡོངས་གྲུབ་དོན་དམ་བདེན་པ། ད་འདི་ཆོས་ཉིད་ཡོངས་གྲུབ་དོན་དམ་བདེན་པ་ཟེར་མཁན་དེ་ཡིན་ནའི་རེད། གཞན་སྟོང་ཟེར་བ་ཡིན་ནའི་རེད། བདེ་གཤེགས་སྙིང་པོ་ཟེར་རྒྱུ་དེ་ད་ག་རང་རེད། ཨ་ནི་གཞིའི་བདེ་གཤེགས་སྙིང་པོ་ཡང་ད་ག་རང་རེད། འབྲས་བུའི་བདེ་གཤེགས་སྙིང་པོ་ཡང་ད་ག་རང་རེད། དོན་དམ་བདེན་པ་ཡང་ད་ག་རང་རེད་བ། ཡོངས་གྲུབ་ཡང་ད་ག་རང་རེད། ཆོས་ཉིད་ད་ག་རང་། ཆོས་དབྱིངས་ད་ག་རང་། དེ་བཞིན་ཉིད་ད་ག་རང་། ཡང་དག་པའི་ད་ག་རང་ད་ག་རང་རེད་དེ། བྱས་ཙང་ཆོས་ཉིད་ཡོངས་གྲུབ་དོན་དམ་བདེན་པ་དེ་ནམ་ཡང་མེད་པ་མིན་པས་ཟེར་ན། གནས་ལུགས་ལ་དང་པོ་ནས་ཡོད་པ་རེད་དེ་བ་རེད། བྱས་ཙང་ཆོས་ཉིད་ཡོངས་གྲུབ་དོན་དམ་བདེན་པ་དེ་གཤིས་གནས་ལུགས་ལ་ནམ་ཡང་མེད་པ་མིན་པས། ཨ་ནི་གཤིས་ཡོངས་གྲུབ་དོན་དམ་བདེན་པ་དེ་གཤིས་གནས་ལུགས་ཀྱི་སྟེང་། གཤིས་གནས་ལུགས་ལ་ཡེ་གདོད་མ་དང་པོ་ནས་ཡོད་པ་ཡིན་དུས་བདེན་པ་ཡང་རེད། རྟག་པ་ཡང་རེད། བརྟན་པ་ཡང་རེད། ཐེར་ཟུག་པ་ཡང་རེད། གཅིག་པུ་ཡང་རེད། ཆ་མེད་ཀྱང་རེད་དེ་རེད། ལ་སོགས་པ་གཅིག་ཏུ་གྲུབ་པའི་ཕྱིར་ན། ཨ་ནི་ཆད་པའི་མཐའ་ལས་གྲོལ་ཟེར་བ། མདོར་ན། དོན་དམ་བདེན་པ་དེ་གནས་ལུགས་ལ་དང་པོ་ནས་ཡོད་པ་ཅིག་ཡིན་དུས། ཨ་ནི་ཆད་པའི་སྐྱོན་ཡོད་མ་རེད་ཟེར་བ་རེད། བྱས་ཙང་ཆད་པའི་དེ་ཁོང་ཚོ་ཟེར་དུས། ཆད་ཟེར་དེ་དང་པོ་ནས་ཡོད་བསྡད་མཁན་ཅིག་ད་མེད་པ་ཆགས་ན་ཁོ་ལ་ཆད་པ་ཟེར་གི་རེད་ཟེར་བ་རེད། དེ་ནས་དང་པོ་ནས་ཡོད་བསྡད་པ་ཅིག་ཡོད་ལབ་པ་ལ། དེ་ནས་ཆད་ལྟ་ཡང་ཆགས་ཀྱི་མ་རེད། རྟག་ལྟ་ཡང་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཆོས་ཉིད་ཡོངས་གྲུབ་དོན་དམ་པའི་བདེན་པ་ བདེ་གཤེགས་སྙིང་པོ་ནི་གཤིས་ལ་ནམ་ཡང་མེད་པ་མིན་པས་ཡེ་གདོད་མ་ནས་བདེན་པ། རྟག་པ། བརྟན་པ། ཐེར་ཟུག་པ་ལ་སོགས་གྲུབ་པ་ཡིན་པའི་ཕྱིར་ན་ཆད་པའི་སྐྱོན་ལས་གྲོལ། རྒྱུ་མཚན་དེའི་ཕྱིར་ན་གཞན་སྟོང་དོན་དམ་པའི་བདེན་པ་ཉིད་འདི་ནི། མཐའ་གཉིས་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་ཆེན་པོའི་ལམ་སྟེ་ལྟ་བ་ཡིན་ཟེར་བ་རེད། དེ་འདྲ་ཡིན་པ་ཡང་ཆོས་མངོན་པ་ཀུན་བཏུས་སུ། ད་ཆོས་མངོན་པ་ཀུན་བཏུས་དེ་ཁོ་རང་ཚོ་གི་དབུ་མ་ཆེན་པོའི་གཞུང་ཡིན་ཟེར་གོ་རེད། ང་རང་ཚོ་གི་སེམས་ཙམ་པ་དང་མདོ་སེམས་ཐུན་མོང་གི་གཞུང་འདྲ་པོ་རེད་དེ། ཁོ་རང་ཚོ་དབུ་མ་ཆེན་པོའི་གཞུང་ཡིན་ཟེར་འགྲེལ་ཚུལ་ཡང་འགྲེལ་གི་མ་རེད། བྱས་ཙང་ནམ་རྒྱུན་མངོན་པ་ཀུན་བཏུས་ལུང་དེའི་འགྲེལ་ཚུལ་དང་མ་འདྲ་བར་ད་ཁོ་རང་ཚོ་འདུག་སེ་འགྲེལ་འགྲོ་གི་རེད། གང་ལ་ཟེར་དུས། དགག་གཞི་དོན་དམ་བདེན་པ་གང་ལ། དགག་བྱ་ཀུན་རྫོབ་བདེན་པ་གང་མེད་པ་དེ་ནི། དགག་གཞི་དོན་དམ་བདེན་པ་དེ། དགག་བྱ་ཀུན་རྫོབ་བདེན་པ་དེས་སྟོང་པ་རུ་ཡང་དག་པར་རྗེས་སུ་མཐོང་ཟེར་བ་རེད། དེ་འདྲའི་སྟོང་ཚུལ་བཤད་པ་འདི་ལ། དགག་བྱ་ཀུན་རྫོབ་བདེན་པ་དེས་སྟོང་པའི་ལྷག་མ་ག་རེ་ལྷག་ཡོད་རེད་ཟེར་དུས། དགག་གཞི་གཞི་དབྱིངས་དོན་དམ་བདེན་པ་ཡོངས་གྲུབ་བདེ་གཤེགས་སྙིང་པོ་ཁོ་ལྷག་བསྡད་ཡོད་རེད། འདི་ལྷག་མར་ལུས་པ་གང་ཡིན་པ་དེ་ནི་གདོད་མ་ནས་ནམ་ཡང་ཀུན་ཏུ་མི་སྟོང་པར་སྐབས་འདིར་ཡོད་པ་ཁོ་ནའི་ཚུལ་དུ་གནས་པ་ཡིན་དུས། དེ་འདྲ་གནས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ། འདི་ནི་སྟོང་པ་ཉིད་ལ་འཇུག་པ་ཟེར། འདི་ནི་ཟེར་དུས་དགག་བྱ་ཀུན་རྫོབ་བདེན་པ་རང་སྟོང་། དགག་གཞི་དོན་དམ་བདེན་པ་གཞན་སྟོང་དུ་རྟོགས་པ་འདི་ནི་སྟོང་པ་ཉིད་ལ་འཇུག་པ་སྟེ། ཡུལ་གྱི་ལྟ་བ་མཐར་ཐུག་གཞན་སྟོང་དོན་དམ་བདེན་པ་ཡུལ་དུ་བྱེད་མཁན་གྱི་ཡང་དག་པའི་ལྟ་བ་ཡང་རེད། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཡང་རེད། དེ་ནི་ཕྱིན་ཅི་མ་ལོག་པའི་ཡེ་ཤེས་ཡང་ད་ག་རང་རེད་དེ་རེད་ཟེར་བ་རེད། དེ་རེད་མ་གཏོགས་དེ་ལས་གཞན་དུ་ཆོས་ཐམས་ཅད་རང་སྟོང་དུ་འདོད་པ་ཡིན་ན་ཨ་ནི་ལྟ་བ་ཕྱིན་ཅི་ལོག་ཏུ་གྱུར་འགྲོ་གི་རེད་ཟེར་བ་རེད། འོ་འདི་གི་ད་འདི་ག་རེ་བཤད་པ་རེད་ཟེར་ན། དེ་ནི་མཐའ་བྲལ་དབུ་མ་ཆེན་པོ་དེ་བཤད་སོང་བ་རེད། མཐའ་བྲལ་དབུ་མ་ཆེན་པོ་ད་འདི་བཤད་འགྲོ་དུས་ལུང་འདི་གི་དེ་ནི་དོན་དམ་བདེན་པ་དེ་དོན་དམ་དུ་ཡོད་པ་ཡིན་དུས། དེ་ནི་དེ་རེད། གང་དོན་དམ་བདེན་པ་དེ་དོན་དམ་དུ་ཡོད་པ་ཡིན་དུས། དེ་ནི་ཆད་པའི་མཐའ་ལས་གྲོལ་བ་ཅིག་བཤད་སོང་བ་རེད། འདི་ལ་ལྷག་མ་གང་ཡིན་པ་དེ་ནི་འདིར་ཡོད་པའོ་ཟེར་དུས། ཨ་ནི་དོན་དམ་དུ་ཡོད་པ་ཅིག་བཤད་སོང་བ་རེད། དེ་ནས་གང་ལ་གང་མེད་པ་དེ་ནི་དེས་སྟོང་པར་ཡང་དག་པར་རྗེས་སུ་མཐོང་ཟེར་དུས། དེ་ནས་ཀུན་རྫོབ་བདེན་པ་དེ་དོན་དམ་དུ་མེད་པ་ཅིག་བཤད་སོང་བ་རེད། འདི་གིས་དེ་ནས་རྟག་པའི་མཐའ་ལས་གྲོལ་ཚུལ་བཤད་སོང་བ་རེད། འདི་བཤད་འགྲོ་དུས་དེ་འདྲའི་གི་རྟག་ཆད་ཀྱི་མཐའ་མེད་པའི་ཨ་ནི་གཞན་སྟོང་དེ་མཐའ་བྲལ་དབུ་མ་ཆེན་པོའི་ལམ་ཡིན་ཟེར་བ་རེད། མདོར་ན། གང་ལ་གང་མེད་པ་དེ་ནི་དེས་སྟོང་པར་ཡང་དག་པར་རྗེས་སུ་མཐོང་ཟེར་དུས་གཙོ་ཆེ་ཤོས་དེ་ནི་རྟག་མཐའི་སྐྱོན་ལས་གྲོལ་ཚུལ་ཤེས་དགོས་རེད། འདི་ལ་ལྷག་མ་གང་ཡིན་པ་དེ་ནི་འདིར་ཡོད་པའོ། གཙོ་ཆེ་ཤོས་དེ་ནི་ཆད་པའི་མཐའ་ལས་གྲོལ་བའི་སྐྱོན་སྤོང་གི་ཡོད་རེད། ཨ་ནི་དེ་ཡིན་དུས་འདིར་ཡོད་པའོ། ད་ག་རེ་ལྷག་སོང་རེད་ཟེར་དུས་དེ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དོན་དམ་བདེན་པ་དེ་ལྷག་སོང་བ་རེད། འདི་གཤིས་དངོས་ལུགས་ལ་ཡོད་པ་ཡིན་དུས་ཨ་ནི་འདི་དོན་དམ་བདེན་པ་མཐའ་བྲལ་དབུ་མ་ཆེན་པོ་ཡིན་ཟེར་བ་རེད། ད་བྱས་ཙང་འདི་ཡིན་དུས་དོན་དམ་དུ་ཡོད་ཟེར་ཁས་བླངས། བདེ་གཤེགས་སྙིང་པོ་ལྟ་བུ་ཅིག་ཡོངས་གྲུབ་དོན་དམ་བདེན་པ་ལྟ་བུ་ཅིག་གཤིས་དངོས་པོའི་གནས་ལུགས་ལ་ཡོད་ཟེར་ཁས་བླངས་པ་ཡིན་ན། དེ་ནི་ག་སོ་རེད། རྟག་པའི་ལྟ་བ་ཆགས་ཀྱི་མ་རེད། ཆད་པའི་ལྟ་བ་ཆགས་ཀྱི་མ་རེད་ཟེར་བ་རེད། དེ་འདྲའི་ལབ་འགྲོ་དུས་ཨ་ནི་ཀླུ་སྒྲུབ་ཀྱི་གཞུང་ནང་ལ། ཡོད་ཅེས་བྱ་བ་རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ལྟ། དེ་ཕྱིར་ཡོད་དང་མེད་པ་ལ། མཁས་པས་གནས་པར་མི་བྱའོ་ཟེར་དུས། ཡོད་པར་ལྟ་བ་ལ་རྟག་མཐའ་ཟེར་བའི་བཤད་པ་དེ་དང་། ཁྱོད་རང་གི་དོན་དམ་བདེན་པ་དེ་ནི་དོན་དམ་བདེན་པ་དོན་དམ་དུ་ཡོད་པར་འདོད་པ་གཉིས་འགལ་གྱི་མ་རེད་པས་ཟེར་ན། དེ་འགལ་གྱི་མ་རེད་ཟེར། ཀླུ་སྒྲུབ་ཀྱིས་ཡོད་ཅེས་བྱ་བ་རྟག་པར་འཛིན་ཟེར་དུས། དོན་དམ་དུ་མ་གྲུབ་པ་ཅིག་ཡོད་ཟེར་ཁས་ལེན་པ་ཡིན་ན་འདི་རྟག་མཐའ་རེད་ཟེར་བཤད་པར་མ་གཏོགས། དོན་དམ་དུ་ཡོད་མཁན་ཅིག་དོན་དམ་དུ་ཡོད་ལབ་པ་ལ་རྟག་མཐའི་སྐད་ཆ་བཤད་པ་མ་རེད་ཟེར་བ་རེད། བྱས་ཙང་ཀླུ་སྒྲུབ་ཀྱིས་ང་རང་ཁོང་གིས་དེར་བ་ཡོད་ཅེས་དེར་ཁོ་རང་ཚོ་ཟེར་དུས་ང་རང་ནམ་རྒྱུན་ང་ཚོ་ཡིན་ན་ད་དེ་རྟག་མཐའ་རེད་དེ་བ་རེད། ཁོང་གིས་ཟེར་དུས་ ཁྱེད་རང་འདིའི་སྐབས་སུ་དོན་དམ་བདེན་པ་གཞི་དངོས་པོའི་གནས་ལུགས་ལ་ཡོད་ཟེར་ཁས་ལེན་པ་རེད། ད་འདི་ཁས་ལེན་ན་ཀླུ་སྒྲུབ་ཀྱིས་ཡོད་ཅེས་བྱ་བ་རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ལྟ་ཟེར་ནས། དེ་ནི་ཡོད་པར་འཛིན་ན་ཆད་ལྟ། མེད་པར་འཛིན་ན། ཡོད་པར་འཛིན་ན་རྟག་ལྟ། མེད་པར་འཛིན་ན་ཆད་ལྟ་ཟེར་ཀླུ་སྒྲུབ་བཤད་རྒྱུ་དེ་དང་ཁྱོད་རང་གི་བཤད་ཉིད་དེ་འགལ་འགྲོ་གི་འདུག་ཟེར་ན་འགལ་གི་མ་རེད་ཟེར། ཁོང་གིས་གསུངས་ན། གཞན་སྟོང་པས་གསུངས་འདུག་ཀླུ་སྒྲུབ་ཀྱིས་ཡོད་ཅེས་བྱ་བ་རྟག་པར་འཛིན་ཟེར་ཏེ། དོན་དམ་དུ་མ་གྲུབ་པ་ཅིག་ཡོད་ལབ་ན། འོ་དེ་རྟག་མཐའ་རེད་ཟེར་བ་རེད། དེ་ནས་དོན་དམ་དུ་ཡོད་མཁན་ཅིག་མེད་ལབ་ན་འདི་ཆད་ལྟ་རེད་ཟེར་བ་རེད། བྱས་ཙང་དོན་དམ་དུ་མེད་མཁན་ཅིག་ཡོད་ལབ་ན། དཔེར་ན་དོན་དམ་དུ་ཀུན་རྫོབ་མེད་པ་དེ་ཡོད་ཟེར་ཁས་བླངས་པ་ཡིན་ན། འདི་ཡོད་ཅེས་བྱ་བ་རྟག་པར་འཛིན་ཟེར་འདིའི་སྟེང་དུ་སླེབས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་དོན་དམ་དུ་ཡོད་བསྡད་པ་ཅིག་མེད་ལབ་པ་བཞག་ན། མེད་ཅེས་བྱ་བ་ཆད་པར་ལྟ་ཟེར་འདིའི་སྟེང་སུ་སླེབས་མ་གཏོགས། དོན་དམ་དུ་ཡོད་པ་ལ་ཡོད་པར་འཛིན་པ་དེ་རྟག་མཐའ་ཡང་བྱེད་ཀྱི་མ་རེད། དེ་ནས་དོན་དམ་དུ་མེད་པ་ལ་མེད་པར་འཛིན་པ་ལ་ཆད་ལྟ་ཡང་བྱེད་ཀྱི་མ་རེད་ཟེར་བ་རེད། དེ་འདྲའི་གི་དེ་ནས་ད་དཔེར་ན་དེར་ཡོང་གི་རེད་བ། དེ་རེད། དེ་འདྲའི་གི་ཚུལ་འདི་ལ་དགོངས་ནས་ཟེར་བ་རེད། དོན་དམ་དུ་ཡོད་མཁན་ཅིག་ཡོད་པར་འཛིན་པ་ལ་དེ་ནས་རྟག་མཐའ་ཡང་མ་ཆགས། དོན་དམ་དུ་མེད་མཁན་ཅིག་མེད་པར་འཛིན་པ་ལ་ཆད་ལྟ་ཡང་མ་ཆགས་པའི་ཚུལ་འདི་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་མདོ་ལ་འདི་གསུངས་པ་རེད་ཟེར་བ་རེད། བཅོམ་ལྡན་འདས་ཀྱིས་མདོ་ལས། ཡོད་པ་ཡང་ཡོད་པར་ཟེར་ན། ཡོད་པ་ཡང་ཡོད་པར་ཡང་དག་པར་ཤེས་པ་ཡིན་ན། ཁོ་ཡང་དག་པའི་ལྟ་བར་མ་གཏོགས། ཁོ་རྟག་པའི་ལྟ་བ་ཅིག་དང་མ་རེད་ཟེར་བ་རེད། ཡོད་པ་ཡང་ཡོད་པར་ཟེར། དོན་དམ་དུ་ཡོད་པ་ལ་དོན་དམ་དུ་ཡོད་པར་ཤེས་ན། ཁོ་ཡང་དག་པའི་ལྟ་བ་རེད་མ་གཏོགས། ཁོ་རྟག་པའི་ལྟ་བ་ཅིག་དང་མ་རེད་ཟེར་བ་རེད། མེད་པ་ཡང་མེད་པར་ཡང་དག་པར་ཇི་ལྟ་བས་རབ་ཏུ་ཤེས་སོ་སྟེ། དོན་དམ་དུ་མེད་པ་ལ་མེད་པར་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ན། ཁོ་ཡང་དག་པའི་ལྟ་བར་མ་གཏོགས་ཆད་ལྟ་ཅིག་དང་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས་ང་ཚོ་གི་ཀུན་རྫོབ་དོན་དམ་དུ་མ་གྲུབ་པ་ཡིན་དུས། རྟག་པའི་མཐའ་ལས་གྲོལ། ཡོངས་གྲུབ་དོན་དམ་བདེན་པ་ཡེ་གདོད་མ་ནས་གཤིས་ལུགས་ལ་གྲུབ་པ་ཡིན་དུས་ཆད་པའི་སྐྱོན་ལས་གྲོལ་ཟེར་གྱི་དེ། ཀླུ་སྒྲུབ་ཀྱིས་ཡོད་ཅེས་བྱ་བ་རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ལྟ། འདི་དང་འགལ་འགྲོ་གི་མ་རེད་ཟེར་བ་རེད། ག་རེ་ཟེར་དུས་གང་ལ། ང་རང་ཚོ་གིས་ཡོད་པ་ལ་ཡོད་པར་ལྟ་གི་ཡོད་རེད་ཟེར། ཡོད་པ་ལ་ཡོད་པར་ལྟ་ན། ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་ཤེས་སོ་ཟེར་དུས། འདི་ཡང་དག་པའི་ལྟ་བ་རེད་གསུངས་འདུག་མ་གཏོགས་རྟག་ལྟ་བའི་སྐད་ཆ་མི་འདུག་ཟེར་བ་རེད། མེད་པ་ལ་མེད་པར་ཡང་དག་པ་ཇི་ལྟར་རབ་ཏུ་ཤེས་སོ་ཟེར་ན། ཀུན་རྫོབ་བདེན་པ་དོན་དམ་དུ་མེད་པ་ལ་མེད་པ་ཡང་དག་པར་ཤེས་ན། ཁོ་ཡང་དག་པའི་ལྟ་བ་རེད་མ་གཏོགས་ཁོ་ཆད་ལྟ་རེད་གསུངས་མི་འདུག་ཟེར་བ་རེད། ཞེས་དེ་རེད། བྱས་ཙང་དེ་ཡིན་དུས་གང་ལ། མེད་པ་ལ་ཡོད་པར་ལྟ་བ། དཔེར་ན་མི་རྟག་པ་ལ་རྟག་པར་ལྟ་ན་ཁོ་རྟག་ལྟ་རེད་ཟེར་བ་རེད། ཨ་ནི་དེ་རེད། དོན་དམ་བདེན་པ། དོན་དམ་དུ་ཡོད་པ་ལ་མེད་པར་ལྟ་ན་ཁོ་ཆད་ལྟ་རེད་ཟེར། བྱས་ཙང་དེ་ཡིན་དུས་ཡོད་པ་ལ་ཡོད་པར་ལྟ་བ་དེ་རྟག་ལྟ་ཡང་བྱ་གི་མ་རེད། མེད་པ་ལ་མེད་པར་ལྟ་བ་དེ་ཆད་ལྟ་ཡང་བྱ་གི་མ་རེད་ཟེར། དེ་འདྲ་ཡིན་པ་ཡང་དཔལ་ཕྲེང་གི་མདོ་ལས་གསུངས་འདུག་ཟེར། བཅོམ་ལྡན་འདས་འདི་ཉིད་ནི་མཐར་ལྟ་བ་ཞེས། བཅོམ་ལྡན་འདས་འདི་ཉིད་ནི་མཐར་ལྟ་བ་ཞེས་བགྱི་སྟེ། གཉིས་གང་ཞེ་ན། ཆད་པར་ལྟ་བ་དང་རྟག་པར་ལྟ་བ་ལགས་སོ། བཅོམ་ལྡན་འདས་འདུས་བྱས་རྣམས་ལ་མི་རྟག་པར་ལྟ་ན་དེ་ནི་དེ་ཡི་ཆད་པར་ལྟ་བ་མ་ལགས་ཏེ། དེ་ནི་དེ་ཡི་ཡང་དག་པའི་ལྟ་བ་ལགས་སོ་ཟེར་དུས། དེ་ནི་མི་རྟག་པ་ལ་འདུས་བྱས་མི་རྟག་པར་ལྟ་ན། འདི་ཆད་ལྟ་མ་རེད། འདི་ཡང་དག་པའི་ལྟ་བ་རེད་ཟེར་བ་རེད། བཅོམ་ལྡན་འདས་གལ་ཏེ་མྱ་ངན་ལས་འདས་པ་ལ་རྟག་པར་ལྟ་བ་དེ་ནི་དེ་ཡི་རྟག་པར་ལྟ་བ་མ་ལགས་ཏེ། དེ་ནི་དེ་ཡི་ཡང་དག་པའི་ལྟ་བ་ལགས་སོ་ཟེར་དུས། མྱང་འདས་དེ་ནི་རྟག་པར་ལྟ་བ་ཡིན་ན་འདི་དེ་ག་སོ་རེད། རྟག་ལྟ་ཞིག་དང་མ་རེད། འདི་ཡང་དག་པའི་ལྟ་བ་རེད་གསུངས་འདུག་ཟེར་བ་རེད། འོ་བྱས་ཙང་དེ་ཡིན་དུས། ནམ་རྒྱུན་ང་ཚོ་གི་ང་རང་ཚོ་གི་བྱས་ན་རྟག་མཐའ་ལ་དབུ་མར་སྨྲ་བ་ཟེར་དུས་དོན་དམ་དུ་ཆོས་ཅིག་ཡོད་པར་ཁས་བླངས་ན་དེ་ནི་རྟག་མཐའ་ཆགས་འགྲོ་གི་རེད་ཟེར་བ་རེད། ཁོང་གིས་གསུངས་ན་དེ་འདྲས་མ་རེད་ཟེར་བ་རེད། ཁོང་ཚོ་ཟེར་དུས་དེ་ནི་རྟག་མཐའ་ཟེར་མཁན་དེ་རྟག་མཐའ་ཟེར་མཁན་དེ་དོན་དམ་དུ་རྩ་བ་ནས་མ་གྲུབ་པའི་ཆོས་ཀུན་རྫོབ་ལྟ་བུ་ཅིག་ཡོད་ཟེར་ཁས་བླངས་པ་ཡིན་ན་འདི་རྟག་མཐའ་ཆགས་ཀྱི་རེད་ཟེར་བ་མ་གཏོགས། དེ་ནི་དོན་དམ་དུ་ཡོད་པ་ཅིག་ཡོད་པར་འཛིན་ན་རྟག་མཐའ་ཆགས་ཀྱི་མ་རེད། སངས་རྒྱས་ཀྱི་མདོ་ལས་ཡོད་པ་ལ་ཡོད་པར་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ་ཅེས་གསུངས་འདུག་ཟེར་བ་རེད། ཨ་ནི་ཆད་ལྟ་ཟེར་ཏེ། ཆད་ལྟ་ཟེར་མཁན་དེ་དོན་དམ་དུ་དེ་ནི་ ཡོད་མཁན་ཅིག་མེད་པར་འཛིན་ན་ཆད་ལྟ་ཆགས་ཀྱི་རེད་མ་གཏོགས། དོན་དམ་དུ་མེད་པར་འཛིན་མེད་པ་ལ་མེད་པར་འཛིན་ན་ཆད་ལྟ་ཆགས་ཀྱི་མ་རེད། དེ་འདྲ་ཡིན་པ་ཡང་བཅོམ་ལྡན་འདས་ཀྱིས་མདོ་ན་མེད་པ་ཡང་མེད་པར་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ། དེ་འདྲའི་གསུངས་འདུག་སོ། ཞེས་སོགས་མངོན་པ་ཀུན་བཏུས་སོགས་ལས་འབྱུང་བའི་ཕྱིར་རོ། ད་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། གཞན་སྟོང་པའི་ལུགས་འདི་ནི། དེ་ནི་སྙིང་པོའི་མདོ་10་དང་ངེས་དོན་གྱི་མདོ་10་རྣམས་ཀྱིས་བསྟན་པའི་བརྗོད་བྱ་ཀྱང་རེད་དེ་རེད། ད་ངེས་དོན་གྱི་སྙིང་པོའི་མདོ་10་དཔེར་ན་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པའི་སྙིང་པོའི་མདོ་10་ཞེས་པ་རེད། ཨ་ནི་ད་ག་ནང་བཞིན་དེ་ནི་ག་སོ་རེད། ཤེར་ཕྱིན་500་པ་ལ་སོགས་པའི་ངེས་དོན་གྱི་མདོ་10་གསུངས་པ་རེད། དེ་ལྟ་བུའི་ངེས་དོན་གྱི་མདོ་སྡེ་རྣམས་ཀྱིས་བསྟན་པ། མདོ་སྡེ་རྣམས་ཀྱིས་གསུངས་པ། མདོ་སྡེ་རྣམས་ཀྱི་ཕུགས་ཀྱི་བརྗོད་བྱ་ཡོད་ན་མེད་ན་ཡང་རེད་ཟེར་བ་རེད། ད་དེ་ལྟ་བུའི་གཞན་སྟོང་དོན་དམ་པའི་བདེན་པ་འདི་ནི། ཀླུ་སྒྲུབ་དང་ཐོགས་མེད་ལྟ་བུ་ཤིང་རྟ་ཆེན་པོ་རྣམས་ཀྱིས་བཀྲལ་བ་རེད་ཟེར་བ་རེད། དེ་འདྲའི་གཞན་སྟོང་དོན་དམ་པའི་བདེན་པ་དེ་ནི། ས་ར་ཧ་དང་ཞི་བ་ལྷ་ལ་སོགས་པའི་གྲུབ་པ་བརྙེས་པའི་རྣལ་འབྱོར་པ་རྣམས་ཀྱིས་ཡང་བསྒོམ་པ་རེད་ཟེར་བ་རེད། མདོར་ན། ད་བསྟན་པའི་སྙིང་པོ་དམ་པ་ཡིན་གྱི་ཟེར་དུས། བསྟན་པའི་སྙིང་པོ་ཟེར་བསྟན་པ་ཟེར་ན། འཁོར་ལོ་གསུམ་ཟེར་བ་རེད། བསྟན་པ་སྟེ། གཞན་སྟོང་དོན་དམ་པའི་བདེན་པ་འདི་ནི་བསྟན་པའི་སྟེ་འཁོར་ལོ་གསུམ་གྱི་བརྗོད་བྱའི་སྙིང་པོ་དམ་པ་ཡང་ད་ག་རང་ཡིན་ཟེར་བ་རེད། དེ་ཡིན་ན་ཡང་། ལས་དང་སྐལ་བ་དང་ལྡན་པའི་ཆོས་དེ། ལས་དང་། རྫོགས་ལྡན་དུས་ཀྱི་ཆོས་དེ་ཚོ་ལས་དང་སྐལ་བ་དང་ལྡན་པའི་གང་ཟག་རྣམས་ཀྱིས་རྟོགས་ཀྱི་རེད་མ་གཏོགས། དེ་ནི་རང་སྟོང་ཙམ་གྱིས་ཆོག་པར་འཛིན་པ་དག་གིས་ཏེ། དེ་ནི་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་ལྟ་བུ། ཟླ་བ་གྲགས་པ་དང་ཡེ་ཤེས་སྙིང་པོ་ལྟ་བུ། མདོར་ན། ཆོས་ཐམས་ཅད་རང་སྟོང་ཙམ་ཡིན། རང་སྟོང་ཙམ་གྱིས་ཚིམ་པར་འཛིན་པའི་རྒྱ་གར་གྱི་དབུ་མ་པར་ཁས་ལེན་པའི་སློབ་དཔོན་དག་གིས་ནི། དེ་ནི་བསྟན་པའི་སྟེ་འཁོར་ལོ་གསུམ་གྱི་བརྗོད་བྱའི་སྙིང་པོ། གཞན་སྟོང་དོན་དམ་པའི་བདེན་པ་འདི་ཉིད་ནི་ཁོང་རྣམས་ཀྱིས་ལེགས་པར་རྟོགས་པ་མ་ཡིན་ཟེར་བ་རེད། ཨོ་དེ་རེད། བྱས་ཙང་འདི་ཡིན་དུས་ཀླུ་སྒྲུབ་ད། གཞན་སྟོང་པའི་ཀླུ་སྒྲུབ་དེ་རྩ་ཆེན་པོ་བརྩི་གི་རེད། ཀུན་མཁྱེན་གྱིས་གསུངས་འདུག་ཀླུ་སྒྲུབ་ལ་ངོ་ལོག་རྒྱག་མ་ཐུབ་པ་རེད་གསུངས་འདུག་ཀླུ་སྒྲུབ་ལ་ངོ་ལོག་རྒྱག་མ་ཐུབ་པ་ཡིན་དུས། དེ་ནི་ཀླུ་སྒྲུབ་དེ་ཁས་མ་ལེན་རང་ལེན་འདྲ་ཐུག་པ་རེད། ཁོ་ག་རེ་ཟེར་ན་མཚམས་མཚམས་ལ་རང་སྟོང་མ་རེད་གཞན་སྟོང་མ་རེད་མདོག་མདོག་གསུངས་པ་ཡིན་ནའི་ཕར་བཤད་ཚུར་བཤད་སྐྱོག་བཤད་བྱས་ནས་གང་ལྟར་འགྲིག་པ་བྱས་པ་རེད། དེ་ནས་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། འཕགས་པ་ལ་སྐད་ཆ་མེད་པ་རེད། ད་ལྟ་དེ་རང་སྟོང་ཙམ་གྱིས་ཆོག་པར་འཛིན་མཁན་གྱི་གྲས་ལ་ཡང་དམིགས་བསལ་མ་བླུགས། ཤིང་རྟ་ཆེན་པོ་རྣམས་ཀྱིས་བཀྲལ་བ་འདི་ནང་ལ་ཡང་མ་བླུགས། དཀྱིལ་ལ་བཏང་སྙོམས་སུ་བཞག་བཞག་ཡོད་དོ། ད་དེ་མན་ཆད་སངས་རྒྱས་བསྐྱངས་མན་ཆད་དེ་དེ་ནི་རྩོད་དུས་ཀྱི་ཆོས་ཉམས་སུ་ལེན་མཁན་གྱི་རང་སྟོང་ཙམ་གྱིས་ཆོག་པར་འཛིན་མཁན་གྱི་སློབ་དཔོན་རེད། ཁོ་ཚོ་གིས་གཞན་སྟོང་དོན་དམ་པའི་བདེན་པ་རྟོགས་ཀྱི་མ་རེད་ཟེར་བ་རེད། འོ་ད་འདི་རེད། འདི་གང་དེ་ནི་འདིའི་སྐབས་ལ་ད་ཀུན་མཁྱེན་གྱིས་གཞན་སྟོང་གི་གནས་ལུགས་གྲུབ་མཐའ་བཤད་པའི་སྐབས་སུ་བསྡུས་བསྡུས་ཞེ་པོ་གསུངས་སོང་རེད། ཡིན་ན་ཡང་མང་ཆེ་བ་ཕལ་ཆེར་འགྲིག་པ་འདྲ་བོ་ཡིན་ས་རེད། དགག་པ་བརྒྱབ་དུས་གཞན་སྟོང་སྟོང་ཉིད། ད་ག་སོར་རྟག་མཐའ་ལ་དབུ་མར་སྨྲ་བ་གི་ཡུལ་གྱི་ལྟ་བ་མཐར་ཐུག་གཞན་སྟོང་གི་སྟེང་དུ་དགག་པ་རྒྱག་དགོས་མ་གཏོགས་ཀུན་རྫོབ་ཀྱི་རྣམ་གཞག་ལ་སོགས་པའི་སྐོར་ལ་དམིགས་བསལ་དགག་པ་ཐོན་གྱི་མི་འདུག་དེ་ནས་བཤད་སྟངས་དེ་འདྲ་འདྲ་བོ་ཕྱིན་ནས་འགྲོ་ན་ཡང་འགྲིག་པ་ཡིན་ས་རེད། ཡིན་ནའི་ད་དགག་པ་གཙོ་བོ་རྒྱབ་ས་འདྲ་བོ་དེ་ཡོངས་གྲུབ་དོན་དམ་པའི་བདེན་པ་བདེན་གྲུབ་ཡིན་ཟེར་བ་འདིའི་སྟེང་དུ་དགག་པ་རྒྱབ། ད་མ་འགྲིག་ཆེ་ཤོས་འདི་རེད་དུས། ཡོངས་གྲུབ་དོན་དམ་པའི་བདེན་པ་འདི་ཨ་ནི་བདེན་པར་གྲུབ་པ་ཡིན་ཟེར། འོ་ཁས་ལེན་ཟེར་བ་འོ་འདི་རེད། དེ་མིན་གྱི་ད་ག་སོ་རེད། བདེ་གཤེགས་སྙིང་པོ། འབྲས་དུས་ཀྱི་ཆོས་སྐུ་བདེ་གཤེགས་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཡོད། ཨ་ནི་དེ་ལ་དེ་ནས་སངས་རྒྱས་ཡོན་ཏན་སྟོབས་དང་མི་འཇིགས་པ་ལ་སོགས་པ་མཚན་དང་དཔེ་བྱད་ལ་སོགས་པའི་ཡོན་ཏན་དང་པོ་ནི་རང་ཆས་སུ་ཡོད་ཟེར་བ་འདི་ཚོའི་སྐོར་ལ་དམིགས་བསལ་འདི་ནས་དགག་པ་རྒྱག་གི་མི་འདུག་ཡིན་དེ་མ་བརྒྱབ་པ་རེད། ད་ཡིན་ན་ཡང་གཞན་སྟོང་དོན་དམ་པའི་བདེན་པ་དེ་བདེན་གྲུབ་ཡིན་ཟེར་འདིའི་སྐོར་ལ་འདི་བར་མ་དགག་པ་ཆེན་པོ་རྒྱག་གི་འདུག་དེ་རེད་དེ་རེད། ད་ཡིན་ན་གཞན་སྟོང་ནི་བཤད་འགྲོ་དུས་སྐོར་ལ་གལ་ཆེ་ཤོས་གཅིག་ དོལ་པོའི་གསུང་དེ་ཚོ་རེད་དེ་རེད། ད་ཡོད་ན་མེད་ན་ཁོ་རང་བསྟན་པའི་བདག་པོ་ཡིན་དུས་གང་ལ་དོལ་པོའི་གསུང་དེ་ནི་གཙོ་ཆེ་ཤོས་བཀའ་བསྡུ་བཞི་པ་རྩ་འགྲེལ་དང་བཅས་པ། དེ་ནི་རིགས་ཆོས་ངེས་དོན་རྒྱ་མཚོ་ལ་སོགས་པའི་དོལ་པོའི་གསུང་བྱས། དེ་ནས་དེའི་མཇུག་ལ་གཞན་སྟོང་སྐོར་ལ་སློབ་སྦྱོང་བྱེད་དགོས་བྱུང་ན་གལ་ཆེ་ཤོས་གཅིག་དེ་པཎ་ཆེན་ཤཱཀྱ་ཆོས་ཀྱི་གསུང་དེ་ཚོ་རེད། འོ་དེ་ཚོའི་སྐོར་ལ་ངེས་པར་དུ་གལ་ཆེན་པོ་ཁོ་གཉིས་ཀྱིས་ཤེས་སོང་ན་ཨ་ནི་དེ་མིན་གྱི་གཞན་སྟོང་ཁས་ལེན་གྱི་གྲུབ་མཐའ་སྨྲ་བ་ད་ཇོ་ནང་པ་མ་ཡིན་པའི་རིགས་སུ་གཏོགས་པ་དེ་འདྲས་ཡོད་ཡོད་རེད་བ། ཡོད་ན་ཡང་ཁོ་གཉིས་གང་རུང་གི་ནང་ལ་ཚུད་འགྲོ་གི་རེད། ཁོ་གཉིས་གང་རུང་གི་འདོད་པ་ལས་ལོགས་སུ་ཡོད་མ་རེད། ཁོ་གཉིས་ད་ཕུགས་ཀྱི་གཞན་སྟོང་ཡིན་པར་འདྲ་ན་ཡང་གནས་སྐབས་ཀྱི་གྲུབ་མཐའ་འཇོག་ཚུལ་རྩ་ནས་འདྲ་གི་མ་རེད། ཁ་སང་ཞུས་པ་དེ་རེད་བ། ཡིན་ནའི་ཁ་སང་གི་ཚིག་ཚོགས་མང་ཉུང་གི་དབང་གིས་ཏོག་ཙམ་གོ་བདེ་མ་བདེ་ལ་ཆགས་འགྲོ་འདུག་འོ་ད་དེ་ཡང་བསྐྱར་ཞུས་པ་ཡིན་ན་དེ་འདྲ་རེད། གཙོ་ཆེན་པོ་གལ་ཆེན་པོ་རེད། ཡང་བསྐྱར་བྱས་ནས་ཁ་སང་གི་ད་འདི་གི་པཎ་ཆེན་ཤཱཀ་པ་ཡང་གཞན་སྟོང་གི་ད་ཤིང་རྟའི་སྲོལ་འབྱེད་ཡོད་ན་མེད་ན་ཅིག་རེད། ཨ་ནི་དོལ་པོ་ཁོ་རང་ནི་ཨ་ཅང་ཅང་བཤད་མ་དགོས་པ་རེད་བ། ད་ཁོ་གཉིས་ཀྱི་བཞེད་ཚུལ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ཤེས་སོང་བ་ཡིན་ན་ཨ་ནི་དེ་ནི་གཞན་སྟོང་པའི་གྲུབ་མཐའི་རྣམ་གཞག་འདྲ་བོ་ཅིག་ཤེས་འགྲོ་གི་རེད། ཁོ་གཉིས་གནས་སྐབས་བཤད་ཚུལ་རྦད་ཐ་དད་འདྲ་བོ་ཕྱིན་འདུག་སྟེ། ཕུགས་ཀྱི་དགོངས་པ་འདྲ་བོ་དེ་གཅིག་ཏུ་བབས་ཀྱི་ཡོད་རེད་ཟེར་ནས་དེ་ནི་ཏཱ་ར་ནཱ་ཐས་གསུང་གི་འདུག་བ། ཏཱ་ར་ནཱ་ཐས་ཀྱིས་ད་ལྟ་དེ་དབུ་མ་ཐེག་མཆོག་ལ་སོགས་པ་དེ་ཚོ་དེ་ནི་གཞན་སྟོང་དབུ་མའི་སྐོར་གཞུང་ཆ་ཚང་བ་གོ་བདེ་པོ་འདུག་དེ་ལ་དེ་ཚོ་ལྟ་ཐུབ་ན་ཡག་པོ་འདུག་བ། འོ་འདི་རེད། ད་གང་ལྟར་པཎ་ཆེན་ཤཱཀ་དང་དེ་ནི་དོལ་པོ་གཉིས་བར་ལ་བསམ་ཚུལ་མ་མཐུན་པ་མང་པོ་བྱུང་བ་རེད། ཕུགས་ཀྱི་དགོངས་པ་གཅིག་པ་ཡིན་ན་ཡང་དཔེར་ན་ཁ་སང་ཞུས་པ་ནང་བཞིན་རེད། པཎ་ཆེན་རིན་པོ་ཆེས་གསུང་དུས་སྐབས་ལ། ཐལ་འགྱུར་དང་རང་རྒྱུད་ཀྱི་ལྟ་བ་འདི། འཁོར་ལོ་བར་པའི་དགོངས་པ་ཏན་ཏན་རེད་ཟེར་གོ་རེད། ཐལ་འགྱུར་དང་རང་རྒྱུད་ཀྱི་ལྟ་བ་འདི། འཁོར་ལོ་དབུ་མ་རིགས་ཚོགས་དེ་ཚོ་གི་དགོངས་པ་ཡང་ཏན་ཏན་རེད་ཟེར་གོ་རེད། ད་འདི་དེ་ནས་རེད་དེ་རེད་དེ་རེད། དེ་ནས་ཐལ་འགྱུར་དང་རང་རྒྱུད་ཀྱི་ལྟ་བ་དེ་འཁོར་ལོ་བར་པའི་མདོ་གི་དངོས་བསྟན་ལ་ག་འདྲའི་ཡོད་པ་ནང་བཞིན་ལྟ་བ་རེད་ཟེར་འདི་གསུངས་པ་རེད། གསུམ། སྤྱིར་བཏང་ནས་འདུག་ལྟ་ཡོང་དུས་ག་ལ། རིགས་པའི་འགྲོ་ལམ་འདྲ་བོ་ལྟ་ཡོང་དུས་ག་ལ། དོལ་པོའི་གསུང་རྒྱུན་དང་པཎ་ཆེན་ཤཱཀ་གསུང་རྒྱུན་གཉིས་པོ་དེ་རིགས་པའི་འགྲོ་སྟངས་འདྲ་བོ་བྱས་པ་ན་རིགས་པའི་ངོ་ལ་འཛིན་མཚམས་བདེ་ལོས་བྱས་ན་པཎ་ཆེན་དེ་ཞེ་དྲག་བདེ་འདུག་ཨ་ནི་ཀུན་མཁྱེན་དོལ་པོ་དེ་ཨོ་སྡོམ་ཚ་བ་འདྲ་བོ་ཅིག་དེ་ནས་སྟབས་མ་བདེ་བ་ཅིག་བཟུང་ཁག་པོ་འདྲ་བོ་ཆགས་འདུག་དེ་རེད་དེ། ཤཱཀ་ཆོས་ལྡན་གྱི་རྩ་བའི་གི་གཞན་སྟོང་ཁོ་ཡིན་ན་ཡང་ཨ་ནི་རིགས་པའི་ངོ་ལ་སྒྲུབ་བདེ་པོ་བཟོ་ཡོང་གི་རེད། ཞེ་དྲག་ཞེ་དྲག་ཨུ་ཚུགས་རྒྱབ་ས་མེད་པ་ཅིག་དཔེར་ན་འདི་ཚོ་ཞེ་པོ་ཅིག་གིས་ད་ད་ལྟའི་གསུང་རྒྱུ་དེ་འདྲ་ཆགས་པོ་ཡོད་རེད། ཁོང་གིས་གསུངས་དུས། ཐལ་རང་གི་ལྟ་བ་འདི་འཁོར་ལོ་བར་པའི་དགོངས་པ་རེད་ཟེར་བ་རེད། དགོངས་པ་མཚན་ལྡན་རེད་ཟེར་བ་རེད། གཅིག་ཁས་ལེན་བྱས་པ་རེད། དབུ་མ་རིགས་ཚོགས་ལྔ་གི་དགོངས་པ་ཡང་ཏག་ཏག་ཁོ་རང་ད་ག་རང་རེད་ཟེར། ཐལ་རང་ལྟ་བ་འདི་འཁོར་ལོ་བར་པའི་དངོས་བསྟན་སྒྲ་ཇི་བཞིན་པ་དང་ཐལ་རང་གི་ལྟ་བ་གཉིས་པོ་དེ་དཔེ་ཆ་ཚང་བ་དེ་མཐུན་གྱི་ཡོད་རེད་ཟེར་ནས་ད་འདི་གསུངས་པ་རེད། ཡིན་ན་ཡང་དོལ་པོ་རྦད་རྒྱབ་འགལ་གསུང་གི་རེད་བ། དོལ་པོ་ག་རེ་གསུང་གི་རེད་ཟེར་དུས། དེ་ནས་ཐལ་འགྱུར་བ་དང་རང་རྒྱུད་པ་དེ་ཚོ་ཁོ་རང་ཚོ་གི་ལྟ་བ་འདི་འཁོར་ལོ་བར་པ་དང་མཐུན་གྱི་ཡོད་ཟེར་ལབ་ཀྱི་འདུག་ཟེར་བ་རེད། ཨ་ནི་ཐལ་འགྱུར་བ་དང་རང་རྒྱུད་པ་དེ་ཚོ་ཁོ་རང་ཚོ་གི་ལྟ་བ་འདི་དབུ་མ་རིགས་ཚོགས་ཀྱི་དེ་ནི་ཕུགས་ཀྱི་དགོངས་པ་དང་100%ཐམ་པ་མཐུན་གྱི་ཡོད་ལབ་ཀྱི་འདུག་ཟེར། ལབ་ཀྱི་འདུག་སྟེ། དེ་ནི་དགོངས་པ་ཆ་ཚང་བ་ཅིག་ལོངས་མི་འདུག་ཟེར་བ་རེད། དེ་ནི་པཎ་ཆེན་དང་མ་མཐུན་པའི་བྱུང་ཟེར། དེ་ནས་དབུ་མ་རིགས་ཚོགས་ཀྱི་ཚིག་མང་ཆེ་བ་དང་ཐལ་འགྱུར་དང་རང་རྒྱུད་ཀྱི་ལྟ་བ་དེ་མཐུན་གྱི་འདུག་སྟེ། ཡང་དབུ་མ་རིགས་ཚོགས་ཀྱི་དེ་ནི་ཚིག་མང་པོ་ཅིག་དང་ཐལ་འགྱུར་དང་རང་རྒྱུད་ཀྱི་ལྟ་བ་མ་མཐུན་པ་ཡང་མང་པོ་ཡོང་གི་འདུག་ཟེར་བ་རེད། དེ་རེད། ད་འཁོར་ལོ་བར་པའི་དངོས་བསྟན། ཚིག་དངོས་བསྟན་ཇི་ལྟ་བ་དང་། ཐལ་འགྱུར་དང་རང་རྒྱུད་ཀྱི་ལྟ་བ་གཉིས་འགྲིག་ནས་འགྲོ་ཐུབ་ཡས་པར་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་འཁོར་ལོ་བར་པའི་གཞུང་གི་དངོས་བསྟན་རང་ལ་གཞན་སྟོང་སྐོར་གསལ་པོ་སྟོན་པ་ཞེ་པོ་དེ་འདྲ་འདུག་ཟེར་བ་རེད། འོ་ད་དེ་འདྲ་ཡིན་དུས་ཨ་ནི་དང་པོ་ནས་ཁོ་གཉིས་འདིའི་སྐོར་ལ་མ་འཆམ་པ་གཅིག་ཆགས་སོང་བ་རེད། ད་པཎ་ཆེན་རིན་པོ་ཆེ་གསུང་ཡོང་དུས་གང་ལ་མངོན་རྟོགས་རྒྱན་གྱི་ནང་དུ། ཐལ་རང་གི་ལྟ་བ་ཡང་བསྟན་པ་རེད་ཟེར་བ་རེད། གཞན་སྟོང་གི་ལྟ་བ་ཡང་བསྟན་པ་རེད། ག་རེ་བྱས་ནས་ གཉིས་བསྟན་དགོས་བྱུང་བ་རེད་ཟེར་དུས། དེ་ནི་ལྟ་བའི་སྤྲོས་པ་གཅོད་པ་ལ་ངེས་པར་དུ་ཐལ་འགྱུར་དང་རང་རྒྱུད་དགོས་ཀྱི་ཡོད་རེད། རང་རྒྱུད་ཀྱི་ལྟ་བ་དེ་དགོས་ཀྱི་ཡོད་རེད་ཟེར། བྱས་ཙང་དེ་ཡིན་དུས་གང་ལ་ཐལ་རང་གི་ལྟ་བ་དེ་མངོན་རྟོགས་རྒྱན་ནང་ལ་གསུངས་པ་རེད་ཟེར་བ་རེད། སྒོམ་པས་ཉམས་སུ་ལེན་པ་ལ་གཞན་སྟོང་གི་ལྟ་བ་དེ་དགོས་ཀྱི་ཡོད་རེད། དེ་ལ་དགོངས་ནས་མངོན་རྟོགས་རྒྱན་ལ་ཡང་མགོན་པོ་བྱམས་པས་གཞན་སྟོང་གི་ལྟ་བ་དེ་གསུངས་པ་རེད་ཟེར་བ་རེད། ད་དེ་ནས་བྱམས་ཆོས་ལྔ་ནང་ནས་མངོན་རྟོགས་རྒྱན་ཕྱིན་ཚར་བ་རེད། བྱམས་ཆོས་ལྷག་མ་བཞི་ཡོད་རེད་བ། རྒྱུད་བླ་མ། མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་དབྱིངས་རྣམ་འབྱེད་བཞི་ཡོད་རེད་བ། དེའི་ནང་ནས་དེ་ནས་བྱམས་ཆོས་ལྷག་མ་བཞི་གིས་གཞན་སྟོང་ཁོ་ན་བསྟན་པ་རེད་མ་གཏོགས་ཐལ་འགྱུར་དང་རང་རྒྱུད་ཀྱི་ལྟ་བ་རྩ་ནས་བསྟན་ཡོད་མ་རེད་ཟེར་བ་རེད། དེའི་ནང་ནས་རྒྱུད་བླ་མའི་སྐབས་སུ་མཐར་ཐུག་ཐེག་པ་གཅིག་ཏུ་བཤད། རིགས་ཆད་ཟེར་ནས་རྩ་ནས་ཡོད་མ་རེད་ཟེར་ནས་བཤད་པ་རེད། དེ་ནས་གཞུང་གཞན་དག་དཔེར་ན་མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་དབྱིངས་རྣམ་འབྱེད་གསུམ་གྱི་ནང་ལ་མཐར་ཐུག་ཐེག་པ་གསུམ་ཡིན། ཡང་སངས་རྒྱས་གོ་འཕང་ཐོབ་པའི་མེད་རིགས་ཆད་ཡོད་ཟེར་ནས་གསུངས་པ་རེད་ཟེར་བ་རེད། ད་དེ་འདྲའི་ཅིག་གསུངས་པ་རེད། ད་དེ་ནས་དོལ་པོ་པ་གིས་རྦད་རྒྱབ་འགལ་གསུངས་ཡོང་གི། ཀུན་མཁྱེན་དོལ་པོས་གསུངས་དུས། བྱམས་ཆོས་ལྔ་ཆ་ལ་གྲུབ་མཐའ་མ་འདྲེས་པའི་དབྱེ་བ་ཡོད་མ་རེད་ཟེར་བ་རེད། དེ་ནས་ཡར་ཐལ་འགྱུར་དང་རང་རྒྱུད་ལ་ཁྲིད་འགྲོ་གིན། མར་དེ་ནས་སེམས་ཙམ་ལ་ཁྲིད་འགྲོ་གིན། དེ་ནས་དེ་འདྲའི་དབྱེ་བ་ཡོད་མ་རེད་ཟེར་བ་རེད། ནམ་རྒྱུན་ནས་བཤད་དུས། མདོ་སྡེ། རྒྱུད་བླ་མ་དང་མངོན་རྟོགས་རྒྱན་ལྟ་བུ་དབུ་མའི་གཞུང་། དེ་ནས་མདོ་སྡེ་རྒྱན། མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་དབྱིངས་རྣམ་འབྱེད་དེ་ནམ་རྒྱུན་ནས་བཤད་ན་སེམས་ཙམ་པའི་གཞུང་ཟེར་ནས་བཤད་ཀྱི་རེད་དེ། དེ་ནས་བྱམས་ཆོས་སྡེ་ལྔ་ལ་དེ་ནས་གྲུབ་མཐའ་སོ་སོའི་དབྱེ་བ་ཡོད་མ་རེད་ཟེར་བ་རེད། ཐམས་ཅད་དེ་ནས་གྲུབ་མཐའ་གཅིག་རེད་དེ། དབུ་མ་ཆེན་པོའི་གྲུབ་མཐའ་དེ་རེད་ཟེར་བ་རེད། ད་འདི་བྱེ་བྲག་སྨྲ་བ་ཡང་མ་རེད། བྱམས་ཆོས་སྡེ་ལྔ་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་ཡང་བཤད་པ་མ་རེད། མདོ་སྡེ་པའི་གྲུབ་མཐའ་ཡང་བཤད་པ་མ་རེད། སེམས་ཙམ་པའི་གྲུབ་མཐའ་ཡང་བཤད་པ་མ་རེད། ཐལ་རང་གི་གྲུབ་མཐའ་ཡང་བཤད་པ་མ་རེད། བྱམས་ཆོས་སྡེ་ལྔ་ལ་གྲུབ་མཐའ་སོ་སོ་བ་མེད། ཐམས་ཅད་གཞན་སྟོང་ཁོ་ན་བསྟན་ཟེར་བ་རེད། ལྷག་པར་དུ་དེ་ནས་ད་སྔོན་པཎ་ཆེན་རིན་པོ་ཆེ་གསུངས་ན། པཎ་ཆེན་གསུངས་དུས་མངོན་རྟོགས་རྒྱན་ནས་ཐལ་རང་གི་གྲུབ་མཐའ་བཤད་གསུངས་པ་རེད་བ། དོལ་པོ་གསུངས་དུས་མངོན་རྟོགས་རྒྱན་ནས་ཐལ་འགྱུར་དང་རང་རྒྱུད་ཀྱི་གྲུབ་མཐའ་རྩ་བ་ནས་བཤད་ཡོད་མ་རེད་ཟེར་བ་རེད། ད་ཁོ་གཉིས་རྦད་མ་འདྲ་བ་ཆགས་སོང་རེད། དེ་ནས་ད་ག་སོ་རེད། པཎ་ཆེན་རིན་པོ་གསུངས་དུས་ཁོ་ན་མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་དབྱིངས་རྣམ་འབྱེད་ནང་ལ་ཨ་ནི། དེ་ནས་མཐར་ཐུག་ཐེག་པ་གསུམ་དུ་བཤད། སེམས་ཅན་འགའ་ཞིག་ནམ་ཡང་སངས་རྒྱས་རྒྱུ་ཡོད་མ་རེད་ཟེར་རིགས་ཆད་བཤད་པ་ཡིན་གསུང་གི་རེད་བ། དོལ་པོ་རྦད་རྒྱབ་འགལ་ཕྱིན་པ་རེད། དོལ་པོས་གསུངས་དུས་མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་དབྱིངས་རྣམ་གསུམ་གྱི་ནང་དུ་རིགས་ཆད་རྩ་ནས་བཤད་ཡོད་མ་རེད། མཐར་ཐུག་ཐེག་པ་གསུམ་རྩ་ནས་བཤད་ཡོད་མ་རེད་ཟེར་བ་རེད། དེ་ནས་ཁོ་གཉིས་མ་འདྲ་བ་གཅིག་པ་ཆགས་སོང་རེད། པཎ་ཆེན་རིན་པོ་ཆེ་གསུངས་ཡོང་དུས་སྐབས་ལ་དེ་ནས་ལྟ་བའི་སྤྲོས་པ་བཅད་པ་ལ་ཐལ་རང་གི་ལྟ་བ་དེ་ཞེ་དྲག་ཟབ་པོ་རེད་ཟེར། སྒོམ་པས་ཉམས་སུ་ལེན་པ་ལ་གཞན་སྟོང་ཞེ་དྲག་ཟབ་ཀྱི་རེད་གསུངས་པ་རེད། ད་དེའི་དུས་དེ་ནས་དོལ་པོ་པ་དེ་དང་རྒྱབ་འགལ་རེད་དེ་བ་རེད། འོ་ད་ཐལ་རང་གི་ལྟ་བ་འདི་དོན་དམ་བདེན་མེད་དུ་འདོད་མཁན་རེད་དེ། རྦད་ལྟ་བ་ནོར་བ་རེད་ཟེར་བ་རེད། བྱས་ཙང་ཁོ་དེ་ནས་ལྟ་བའི་སྤྲོས་པ་གཅོད་པ་ལ་ཟབ་པའི་གལ་ཡོད་མ་རེད། བྱས་ཙང་ལྟ་བའི་སྤྲོས་པ་གཅོད་པ་ལ་དེ་ནས་བཟང་བ་མ་རེད། ལྟ་བའི་སྤྲོས་པ་བཅད་པ་ལ་གཞན་སྟོང་གི་ནང་གི་དེ་ནས་རང་སྟོང་དེ་ལྟ་བའི་སྤྲོས་པ་གཅོད་པ་ལ་ཞེ་དྲག་ཟབ་ཀྱི་རེད་གསུངས་པ་རེད། དེ་ཁོ་གཉིས་མ་མཐུན་པ་ཆེན་པོ་ཆགས་སོང་རེད། ད་པཎ་ཆེན་རིན་པོ་ཆེས་གསུངས་ཡོང་དུས་གང་ལ་གཞན་སྟོང་དེ་སེམས་ཙམ་པ་ལས་འདས་པའི་དབུ་མ་པའི་གྲུབ་མཐའ་གོ་ཆོད་པོ་ཅིག་རེད་དེ། ལྟ་བའི་སྒོ་ནས་གཞན་སྟོང་གི་ལྟ་བ་དེ་ལས་ཀྱང་ཐལ་རང་གི་ལྟ་བ་དེ་ཞེ་དྲག་མཐོ་གི་རེད་ཟེར་བ་རེད། ད་དོལ་པོ་དེ་དང་རྒྱབ་འགལ་གསུང་གི་རེད་བ། ཐལ་རང་གཉིས་པོ་དེ་སེམས་ཙམ་ལས་འདས་པ་ཡིན་དུས་གྲུབ་མཐའ་བཞིའི་ནང་དབུ་མའི་གྲུབ་མཐའ་ནང་བསྡུས་རུང་བ་ཙམ་རེད་དེ། ཡིན་ན་ཡང་རྣམ་དག་མཐར་ཐུག་ཡང་མ་རེད། ལྟ་བའི་ངོས་ནས་བསམ་བློ་བཏང་ན་མཐོ་ཤོས་གཞན་སྟོང་ཁོ་ན་རེད་མ་གཏོགས་ཐལ་རང་ཅིག་ད་མ་རེད་གསུང་གི་རེད། དེ་ནས་པཎ་ཆེན་རིན་པོ་ཆེས་གསུངས་འདུག་པ་ལ། ཐལ་རང་གི་ལྟ་བ་འདི་གཞན་སྟོང་གི་ལྟ་བ་ལས་མཐོ་བོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཉིས་མེད་ཀྱི་ཡེ་ཤེས། གཉིས་མེད་ཀྱི་ཡེ་ཤེས་འདིས་ཐལ་རང་གི་དོན་དམ་དཔྱོད་བྱེད་རིགས་པས་ཨ་ནི་རིགས་པས་དཔྱད་མི་བཟོད་པ་ཉིད་དུ་གཏན་ལ་ཕབ་ཀྱི་ཡོད་པ་ཡིན་དུས་ཐལ་རང་ལྟ་བ་ཟབ་ཀྱི་རེད་ཟེར་བ་རེད། ད་དེ་ནི་ཡིན་ན་ཡང་ད་གཉིས་མེད་ཡེ་ཤེས་དབུ་མའི་རིགས་པས་དཔྱད་མ་བཟོད་ཀྱང་ཡེ་ཤེས་དེ་ཉམས་མྱོང་རྒྱུན་མི་ཆད་པ་ཡིན་དུས་སྒོམ་དོན་གཞན་སྟོང་ལྟར་གནས་པ་རེད་གསུངས་པ་རེད། ད་དེ་ཡིན་དུས་ཇོ་ནང་པའི་གསུང་སྒྲོས་དེ་དང་རྒྱབ་འགལ་ཆེ། གཉིས་མེད་ཡེ་ཤེས་དེ་རིགས་པས་དཔྱད་བཟོད་རེད། དེ་ལ་རིགས་པས་དཔྱད་པ་བཏང་ག་བྱས་པ་ན་ད་ག་རང་གིས་ནོར་སོང་བ་རེད། དེ་ནོར་སོང་བ་ཡིན་དུས་དེ་ནི་ཟབ་འགྲོ་ཡ་གང་ཡང་ཡོད་མ་རེད་གསུངས་པ་རེད། དེ་ཁོ་གཉིས་མ་མཐུན་པ་ཆགས་རེད། ད་དེ་ནས་ཡང་གཉིས་མེད་ཀྱི་པཎ་ཆེན་རིན་པོ་ཆེས་གསུངས་དུས་གཉིས་མེད་ཀྱི་ཡེ་ཤེས་དེ་རིག་པ་སྐད་ཅིག་མ་ཡིན་ཟེར་བ་རེད། རྟག་པ་མ་ཡིན་ཟེར་བ་རེད། དེ་ནས་མ་འཇིག་པར་གནས་པའི་གོ་སྐབས་རྩ་ནས་མེད་གསུངས་པ་རེད། ད་མདོར་ན་འདིར་བ་ག་སོ་ར། ཁོང་གིས་གསུངས་ན་གཉིས་མེད་ཀྱི་ཡེ་ཤེས་ཕྱིན་ཅི་མ་ལོག་པ་ཡོངས་གྲུབ་ལྟ་བུ། གཉིས་མེད་ཀྱི་ཡེ་ཤེས་དེ་ད་དེ་ནས་པཎ་ཆེན་རིན་པོ་ཆེས་གསུངས་ན་སྐད་ཅིག་མ་ཡིན། རྟག་པ་མ་ཡིན། མ་འཇིག་པར་གནས་པའི་གོ་སྐབས་མེད་གསུངས་པ་རེད། དོ་ལོག་པ་རྒྱབ་འགལ་རེད། གཉིས་མེད་ཀྱི་ཡེ་ཤེས་དེ་སྐད་ཅིག་མ་མ་ཡིན། དུས་གསུམ་ལ་གྲོལ་བའི་རྟག་པ་ཡིན་བརྟན་པ་ཡིན་གསུངས་པ་རེད། བས་གཉིས་མེད་ཡེ་ཤེས་འདིའི་སྟེང་དུ་ཁོ་གཉིས་བསམ་ཚུལ་ཁ་ཁ་ཆགས་སོང་རེད། ད་ཡང་པཎ་ཆེན་རིན་པོ་ཆེས་གསུངས་དུས་གཉིས་མེད་ཀྱི་ཡེ་ཤེས་དེ་དངོས་པོ་ཡིན་ཟེར་དངོས་པོ་ཡིན་པར་ཁས་བླངས་པ་རེད། དོལ་པོས་གསུངས་པའི་གཉིས་མེད་ཡེ་ཤེས་དེ་དངོས་པོ་དངོས་མེད་གཉིས་ཀ་ལས་གྲོལ་བ་ཡིན་ཟེར་ཁས་བླངས་པ་རེད་བ། དེ་མ་མཐུན་པ་ཆགས་སོང་བ་རེད། མ་མཐུན་པ་གཅིག་ཆགས་སོང་རེད། ད་པཎ་ཆེན་རིན་པོ་ཆེས་གསུངས་དུས་གཉིས་མེད་ཀྱི་ཡེ་ཤེས་འདི་འདུས་བྱས་ཡིན་ཟེར་ཁས་བླངས་པ་རེད། དོལ་པོ་གི་གཉིས་མེད་ཡེ་ཤེས་དེ་འདུས་མ་བྱས་ཡིན་པར་ཁས་བླངས་པ་རེད་བ། དེ་རེད། དེ་ནས་པཎ་ཆེན་རིན་པོ་ཆེས་གསུངས་ཡོང་དུས་བ་ལ། དེ་ནས་ག་སོ་རེད་ད་ལྟ་དེ། པཎ་ཆེན་རིན་པོ་ཆེས་གསུངས་ཡོང་དུས་བ་ལ་གཞན་དབང་ཡོངས་གྲུབ་གཉིས་པོ་ལྡོག་ཆ་ནས་ཐ་དད། མཚན་ཉིད་ཀྱི་ཆ་ནས་ཡང་ཐ་དད་ཡིན། ཡིན་ན་གཞན་དབང་གི་དངོས་པོ་དེ་ཉིད་དང་ཡོངས་གྲུབ་ཀྱི་དངོས་པོ་དེ་ཉིད་ངོ་བོ་གཅིག་ཡིན་ཟེར་ཁས་བླངས་པ་རེད། ད་དེ་ནི་ག་སོ་རེད་དེ། དོལ་པོས་གསུངས་དུས་དེ་ནི་ཡོངས་གྲུབ་དང་གཞན་དབང་གཉིས་ལྡོག་ཆ་དེ་ཡང་ཐ་དད། མཚན་ཉིད་ཀྱང་ཐ་དད་ཡིན་པར་མ་ཟད་ངོ་བོ་གཅིག་པ་ཡང་རྩ་ནས་མ་ཡིན་ཟེར་ཁས་བླངས་སོ་རེད། འོ་དེ་འདྲ་ཡིན་དུས་འདི་འདྲའི་ཐོག་ནས་ཁས་ལེན་མ་འདྲ་བ་གཅིག་ཆགས་འགྲོ་འདུག་བ། བསམ་ཚུལ་འདྲ་པོ་དེ། ད་པཎ་ཆེན་རིན་པོ་ཆེས་གསུངས་དུས་ག་ལ་ཀུན་བཏགས་ལ་བདེན་མེད་ཀྱིས་ཁྱབ། ཡོངས་གྲུབ་ལ་བདེན་ཡོད་ཀྱིས་ཁྱབ། གཞན་དབང་ལ་བདེན་མི་བདེན་ཆ་གཉིས་ཡོད་ཟེར་པཎ་ཆེན་རིན་པོ་ཆེས་གསུང་གི་ཡོད་རེད། ད་དོལ་པོ་རྦད་དེ་རྒྱབ་འགལ་རེད་དེ། དོལ་པོ་གསུང་གི་འདུག་པ་ན། ཀུན་བཏགས་གཞན་དབང་གཉིས་ཀ་ལ་མཐའ་གཅིག་ཏུ་བདེན་མེད་ཀྱིས་ཁྱབ་པ་ཡིན་ཟེར་བ་རེད། འོ་དེ་འདྲའི་ཆེད་དུ་ཨ་ནི་པཎ་ཆེན་རིན་པོ་ཆེ་དང་ག་སོར་ཁོ་གཉིས་བར་ལ་བསམ་ཚུལ་མ་འདྲ་བའི་ཁྱད་པར་འདི་འདྲ་ཆགས་སོང་རེད། ད་ཡང་པཎ་ཆེན་རིན་པོ་ཆེས་གསུངས་དུས། རང་རིག་ཐམས་ཅད་རང་རིག་གི་རང་ལྡོག་ནས་དོན་དམ་ཁོ་ན་ཡིན་གསུངས་པ་རེད། དོལ་པོས་གསུངས་དུས་རང་རིག་ལ་ཡང་ཀུན་རྫོབ་དང་དོན་དམ་གྱི་ཆ་གཉིས་ཡོད་ཟེར། དེ་ཡང་མ་འཆམ་པ་ཆགས་པ་རེད། པཎ་ཆེན་རིན་པོ་ཆེས་གསུངས་དུས་སྟོང་ཉིད་ལ་དོན་དམ་གྱིས་ཁྱབ་པ་ཡིན་གསུངས་པ་རེད། དོལ་པོས་གསུངས་དུས་སྟོང་ཉིད་ལ་དོན་དམ་གྱིས་ཁྱབ་པ་མེད་གསུངས་པ་རེད། དེ་བྱེད་དུས་ཁོ་གཉིས་མ་འདྲ་བ་ཆགས་སོང་རེད། ཡང་པཎ་ཆེན་རིན་པོ་ཆེས་གསུངས་དུས་གཞི་གྲུབ་པ་ལ་དངོས་པོ་དངོས་མེད་གང་རུང་གིས་ཁྱབ་དགོས་ཀྱི་ཡོད་རེད། ཤེས་པ་ལ་དངོས་པོས་ཁྱབ། དོན་དམ་དངོས་པོ་མིན། འདུས་མ་བྱས་ངོ་མ་དེ་ནམ་མཁའ་ལ་སོགས་པ་རེད། དོན་དམ་བདེན་པ་འདུས་མ་བྱས་བཏགས་པ་བ་རེད་ཟེར་བ་རེད། ད་དོལ་པོ་དེ་དང་རྒྱབ་འགལ་གསུངས་ནས་ཀུན་རྫོབ་ལ་དངོས་པོ་དངོས་མེད་ཀྱིས་ཁྱབ། དངོས་མེད་དངོས་མེད་ལ་ཀུན་རྫོབ་ཀྱིས་ཁྱབ། དོན་དམ་འདུས་མ་བྱས་ངོ་མ་ཡིན། ནམ་མཁའ་ལ་སོགས་པ་འདུས་མ་བྱས་བཏགས་པ་བ་ཡིན་ཟེར་བ་རེད། པཎ་ཆེན་རིན་པོ་ཆེ་ཁོ་གཉིས་བསམ་ཚུལ་རྦད་ཁ་ཁ་འགྲོ་གི་ཡོད་རེད། པཎ་ཆེན་རིན་པོ་ཆེ་འདུས་མ་བྱས་ངོ་མ་དེ་ནམ་མཁའ་ལ་སོགས་པ་རེད། དེ་ནས་ཡོངས་དོན་དམ་བདེན་པ་དེ་འདུས་མ་བྱས་བཏགས་པ་བ་རེད་ཟེར་བ་རེད། དོལ་པོས་གསུངས་དུས་བ་ལ་ནམ་མཁའ་ལ་སོགས་པ་དེ་འདུས་མ་བྱས་བཏགས་པ་བ་རེད། དོན་དམ་བདེན་པ་དེ་འདུས་མ་བྱས་ངོ་མ་རེད་ཟེར་བ་རེད། ད་པཎ་ཆེན་རིན་པོ་ཆེས་གསུངས་དུས་བ་ལ་སྟོང་གཞི་གཞན་དབང་དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་དེ་ཀུན་རྫོབ་ཀྱིས་སྟོང་པའི་དོན་དམ་དུ་འདོད་ཀྱི་ཡོད་རེད། དེ་དང་རྒྱབ་འགལ་འདྲ་བ་ཅིག་དོལ་པོས་གསུངས་དུས་སྟོང་གཞི་ཡོངས་གྲུབ་དེ་དགག་བྱ་ཀུན་བཏགས་ཀྱི་ཀུན་བཏགས་དང་གཞན་དབང་གིས་སྟོང་པ་དེ་ཀུན་རྫོབ་ཀྱིས་སྟོང་པའི་དོན་དམ་དུ་འདོད་དགོས་རེད། ཁོ་གཉིས་དགག་གཞི་ཡང་ཁ་ཁ་དགག་བྱ་ཡང་མང་ཉུང་ཤོར་འགྲོ་འདུག་པཎ་ཆེན་རིན་པོ་ཆེས་གསུངས་དུས་དགག་གཞི་གཞན་དབང་གི་སྟེང་དུ་དགག་བྱ་ཀུན་བཏགས་ཀྱིས་སྟོང་སོང་ན་དེ་འདྲ་དེ་ཀུན་རྫོབ་ཀྱིས་སྟོང་པའི་དོན་དམ་རེད་གསུང་གི་རེད། དོལ་པོ་གསུངས་དེ་འདྲ་མ་རེད་ཟེར། དགག་གཞི་ཡོངས་གྲུབ་ཀྱི་སྟེང་དུ་དགག་བྱ་ཀུན་བཏགས་དང་གཞན་དབང་གིས་སྟོང་པ་དེ་ཀུན་རྫོབ་ཀྱིས་སྟོང་པའི་དོན་དམ་དུ་ཡིན་གསུང་གི་ཡོད་རེད། འོ་དེ་འདྲའི་མི་འདྲ་ཅིག་པཎ་ཆེན་རིན་པོ་ཆེས་གསུངས་ཡོང་དུས་ག་ལ། ཡང་པཎ་ཆེན་རིན་པོ་ཆེས་གསུངས་དག་པ་གཞན་དབང་དེ་གཞན་དབང་མཚན་ཉིད་པ་མ་རེད་གསུང་གི་རེད། དོལ་པོས་གསུངས་དུས་དག་པ་གཞན་དབང་དེ་གཞན་དབང་མཚན་ཉིད་པ་ཡིན་གསུང་གི་རེད། དེ་ལ་ཡང་ཁོ་གཉིས་འདྲ་གི་མི་འདུག་ཡང་པཎ་ཆེན་རིན་པོ་ཆེས་གསུངས་ཡོང་དུས་ག་ལ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དེ་ཡོངས་གྲུབ་མཚན་ཉིད་པ་ཡིན་གསུང་གི་རེད། དོལ་པོས་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དེ་ཡོངས་གྲུབ་བཏགས་པ་བ་ཡིན་གསུངས་པ་རེད། དེ་ལ་ཡང་འཆམ་གི་མི་འདུག་པཎ་ཆེན་རིན་པོ་ཆེས་ལམ་བདེན་དེ་དོན་དམ་བདེན་པ་ཡིན་ཁས་ལེན་པ་རེད། དོལ་པོས་ལམ་བདེན་དེ་ཀུན་རྫོབ་བདེན་པ་ཡིན་ཟེར་ཁས་ལེན་པ་རེད། དེ་ཡང་ཀུན་འཆམ་གི་མི་འདུག་པཎ་ཆེན་རིན་པོ་ཆེས་གསུངས་དུས། སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་མེད། སེམས་ཅན་རྒྱུད་ལ་སེམས་རང་བཞིན་གྱིས་འོད་གསལ་བ་ཅིག་ཡོད་རེད། འདི་ནི་བདེ་གཤེགས་སྙིང་པོ་མ་རེད། བདེ་གཤེགས་སྙིང་པོའི་གི་རྒྱུ་དང་བདེ་གཤེགས་སྙིང་པོའི་ཁམས་རེད། དེ་འདྲའི་གི་སེམས་རང་བཞིན་འོད་གསལ་བ་དེ་སེམས་ཅན་ལ་ཡོད་རེད་ཟེར་བ་རེད། མདོར་ན་བདེ་གཤེགས་སྙིང་པོ་ངོ་མ་དེ་སངས་རྒྱས་ཡེ་ཤེས་རེད། འདི་ཡེ་ཤེས་རེད། དེ་ལ་བདེ་གཤེགས་སྙིང་པོ་གསུངས། འདི་སངས་རྒྱས་ཁོ་ནའི་རྒྱུད་ལ་ཡོད་རེད་ཟེར་བ་རེད། ད་དོལ་པོས་ཟེར་དུས་སེམས་ཅན་རྒྱུད་ལ་ཡོད་པའི་སེམས་རང་བཞིན་འོད་གསལ་ད་ག་རང་བདེ་གཤེགས་སྙིང་པོ་མཚན་ཉིད་པ་རེད་དེ་ཡོད་རེད། འདི་དེ་ནས་འབྲས་དུས་ཀྱི་ད་ནི་ག་སོ་རེ་ཆོས་སྐུ་ད་ག་རང་རེད་དེ་ཡོད་རེད། འདི་སེམས་ཅན་རྒྱུད་ལ་ཡོད་དེ་ཡོད་རེད། བྱས་ཙང་བདེ་གཤེགས་སྙིང་པོ་སེམས་ཅན་རྒྱུད་ལ་ཡོད་ཟེར་ན། ད་དེ་འདྲའི་བྱས་ནས་ཁོ་གཉིས་བར་ལ་མ་འདྲེས་པའི་ཁྱད་པར་ཆགས་ཀྱི་འདུག་འོ་དེ་འདྲ་ཡིན་དུས་འདི་ཚོའི་བསམ་བློ་ཐོག་ལ་བཞག་བྱས། ཨ་ནི་གཙོ་ཆེ་ཤོས་ད་ལྟ་དེ་གཞན་སྟོང་བཤད་པའི་སྐོར་དེ་ཚོ་ཨ་ནི་གཟབ་གཟབ་བྱས་བློ་ལ་ངེས་དགོས་འདྲ་པོ་རེད། ད་འདི་བར་དུ་ད་ང་ཚོ་གཞན་སྟོང་པའི་སྐོར་དེ་ཚོ་ཕྱིན་པ་རེད། ད་ལུགས་གཉིས་པ་ནི་ཟེར་དུས། ལུགས་གཉིས་པ་ནི་ཟེར་དུས་ག་ལ། ལེགས་པར་དཔྱོད་པའི་བློ་གྲོས་ཀྱིས་གསུང་རབ་དགོངས་པ་རང་སྟོབས་ཀྱིས་འགྲེལ་ཞིང་། ལེགས་པར་དཔྱོད་པའི་བློ་གྲོས་ཀྱིས་གསུང་རབ་ཀྱི་དགོངས་པ་རང་སྟོབས་ཀྱིས་འགྲེལ་ཞིང་། སྙིང་རྗེ་དང་སེམས་བསྐྱེད་ལ་སོགས་པའི་ཡོན་ཏན་གྱི་མཛད་པ་ཤར་ཙོང་ཁ་པ་བློ་བཟང་གྲགས་པའི་ཞལ་སྔ་ནས་ཟེར། ད་འདི་ནི་མ་དེ་ནས་དེ་རེད། ལུགས་གཉིས་པ་ནི་ཟེར་དུས་ཆད་ལྟ་ལ་དབུ་མར་སྨྲ་བའི་ལུགས་དགག་པ་ཟེར་ཏེ་བཤད་པ་རེད། ཆད་ལྟ་ལ་དབུ་མར་སྨྲ་བའི་ལུགས་ལ། དེ་ནས་ལུགས་ལ་ལུགས་བརྗོད་པ་དང་དེ་དགག་པ་གཉིས་ཡོད་རེད། དེ་ནི་ལུགས་བརྗོད་པ་རེད། དེའི་ནང་ནས་དང་པོ་ཨ་ནི་ཆད་ལྟ་ལ་དབུ་མར་སྨྲ་བའི་སློབ་དཔོན་གྱིས་རང་བཞིན་བརྗོད་ཀྱི་ཡོད་རེད། ཅེས་དང་ལེགས་པར་དཔྱོད་པའི་བློ་གྲོས་ཀྱིས་གསུང་རབ་ཀྱི་དགོངས་པ་རང་སྟོབས་ཀྱིས་འགྲེལ་ཞིང་ཟེར་ཏེ། ཨ་ནི་མཁྱེན་པའི་ཡོན་ཏན་བཤད་པ་རེད། སྙིང་རྗེ་དང་དེ་ནས་སེམས་བསྐྱེད་ལ་སོགས་པའི་ཡོན་ཏན་གྱི་མཛད་པ་ཟེར་ན། བརྩེ་བའི་ཡོན་ཏན་བཤད་སོང་བ་རེད། ཨ་ནི་ནུས་པའི་ཡོན་ཏན་དེ་ཤུགས་ལ་བཤད་སོང་བ་རེད། མདོར་ན། ལེགས་པར་དཔྱོད་པའི་བློ་གྲོས་ཀྱིས་གསུང་རབ་ཀྱི་དགོངས་པ་རང་སྟོབས་ཀྱིས་འགྲེལ་ཞིང་ཟེར་དུས། འདི་གི་སྔས་མ་ངས་སྐུ་མདུན་ལ་ཞུས་པ་ཡིན། འདི་གི་དེ་ནས་རྗེ་རིན་པོ་ཆེ་འདི་འཕགས་པའི་གང་ཟག་ཅིག་ལ། བྱང་སེམས་འཕགས་པའི་གང་ཟག་ཅིག་ལ་བསྟན་གྱི་ཡོད་རེད་ཟེར་བ་རེད། ཀུན་མཁྱེན་གྱི་ཤེར་ཕྱིན་ནང་ལ། དེ་ནས་བཀའ་ཡི་དགོངས་པ་རང་སྟོབས་ཀྱིས་འགྲེལ་སོང་དེ་ས་དང་པོ་ཡན་ཆད་ལ་བཤད་ཀྱི་འདུག་ཨ། འོ་འདི་རེད། བྱས་ཙང་འདི་རེད། ད་འདི་ཡིན་དུས་མདོར་ན། ལེགས་པར་རྟོགས་པའི་བློ་གྲོས་ཀྱིས་གསུང་རབ་ཀྱི་དགོངས་པ་རང་སྟོབས་ཀྱིས་འགྲེལ་ཞིང་སྟེ། དེ་ནི་ས་དང་པོའི་ཡེ་ཤེས་ལྟ་བུ་རྒྱུད་ལ་ཡོད་མཁན་ཏེ། མཁྱེན་པའི་ཡོན་ཏན། དེ་ནས་དེ་དང་མཉམ་དུ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་བསྐྱེད་ལ་སོགས་པའི་དེ་ནས་བརྩེ་བའི་ཡོན་ཏན་གྱིས་མཛད་པ། དེ་ནི་བརྩེ་བའི་ཡོན་ཏན་བཤད། དེ་དང་མཉམ་དུ་ཨ་ནི་ནུས་པའི་ཡོན་ཏན་ཡང་བཤད་སོང་བ་རེད། བྱས་ཙང་དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོད་མཁན་གྱི་གང་ཟག་ཁྱད་པར་དུ་འཕགས་པ། འཁྲུངས་ཡུལ་ཤར་ཙོང་ཁ་ཟེར་ས་དེ་རུ་འཁྲུངས་པའི་གང་ཟག་ཁྱད་པར་ཅན། མཚན་ལ་བློ་བཟང་གྲགས་པའི་དཔལ་ཞུ་མཁན་གྱི་ཞལ་སྔ་ནས་ཟེར་བ་རེད། འོ་འདི་རེད། ད་འདི་བྱས་ཙང་ང་ཚོ་འདི་དཔེ་ཁྲིད་བྱས་ཡོང་དུས་གང་ལ། སྔ་ཕྱི་ཁ་སང་ཕྱིན་ཚར་བ་དེ་ཚོ་ཡང་བསྐྱར་ཁྲིད་འགྲོ་དུས། འདི་གལ་ཆེན་པོ་ཅིག་ཉན་དགོས་རེད་དེ། ཁ་སང་དེ་ལས་དེ་ནས་ཕྱིན་ཚར་བ་དེ་ལས་འགྲིག་མ་འགྲིག་བྱུང་ན་ཡང་བསྐྱར་དེ་ཤེས་ཀྱི་ཡོད། ད་འདྲ་དེ་ཁ་སང་ང་ཚོ་ཇོ་ནང་པའི་གཞན་སྟོང་པའི་འོག་གི་ལུང་འགྲེལ་སྐོར་དེ་ཚོ་མཐའ་ཆོད་པ་སྤུས་དག་ག་ཅིག་ཡག་པོ་ཅིག་བྱུང་མ་སོང་། དེའི་ད་རེས་ཡང་བསྐྱར་བཤད་པ་ཡིན། ཨ་ནི་པཎ་ཆེན་ཤཱཀ་ཐུབ་དང་ཀུན་མཁྱེན་དོལ་པོ་ཁོ་གཉིས་བར་ལ་བཞེད་ཚུལ་དེ་ཁ་སང་ཕྱིན་པ་ལས་ད་རིང་གསར་དུ་བྱས་ནས་བཤད་པ་ཡིན། བྱས་ཙང་ཁ་སང་གི་བཤད་རྒྱུ་དེ་ཚོ་ཏོག་ཙམ་ཉབ་ཉོབ་པའི་འགྲོ་ཆགས་སོང་སྟེ། ད་རིང་ཁ་གསར་དུ་བཟོས་ནས་བཤད་པ་ཡིན་དུས་ཨ་ནི་སེམས་ཐོག་ལ་བཞག་པ་རེད། དེ་ནང་བཞིན་འོག་ལ་མ་ལ་དེ་འདྲ་པོ་རུ་ཡོང་གི་རེད། དཔེ་ཁྲིད་ཉི་མ་དང་པོའི་སྐབས་ལ་གང་ལྟར་དེ་ནི་བློ་ཁ་ཆོད་པ་འདྲ་པོ་ཅིག་མ་བྱུང་ན་ཡང་བསྐྱར་བསྐྱར་ལོག་བྱས་ནས་ཞུ་གི་ཡོད། ད་དེ་སེམས་ལ་བཞག་དགོས་རེད། འོ་རེད། ད་མདོར་ན་འདི་གི་ཨ་ནི་ཙོང་ཁ་པ་དེ་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོད་པ་ཅིག་བཤད་སོང་བ་རེད། འདི་ཚོ་དགག་པ་དངོས་གནས་རྒྱབ་སྟངས་འདྲ་པོ་དེ་ཡག་པོ་རེད་དེ་རེད། དང་པོ་དེ་ནི་ཕ་རོལ་པོའི་གང་ཟག་དེ་ལྐུགས་པ་ལྐུགས་རྐྱང་ཅིག་ཏུ་བསམ། ཨ་ནི་དགག་པ་རྒྱབ་ཤེས་པ་ན་དེ་ནི་ལྐུགས་རྟགས་འདྲ་པོ་བཤད་ཀྱི་འདུག་ཨ། ཕ་རོལ་པོ་མི་དེ་གི་དགག་ཡུལ་དེ་གི་དེ་ནི་ཡོན་ཏན་གང་ཡོད་པ་ཆ་ཚང་བརྗོད་ནས། ཨ་ནི་དེ་ནི་དགག་པ་རྒྱབ་པ་ཡིན་ན་དགག་པ་རྒྱབ་མཁན་ཁོ་རང་ཡང་རྣམ་དཔྱོད་ཡོད་པ་ཅིག་ཏུ་མཚོན་གྱི་ཡོད་རེད། དེ་ནི་དགག་པ་རྒྱབ་ས་དེ་ཡང་རྣམ་དཔྱོད་ཡོད་པ་ཅིག་མཚོན་དུས། མཁས་པས་མཁས་པ་ལ་དགག་པ་བརྒྱབ་པ་ཡིན་དུས་མཁས་པ་མཁས་པའི་ནང་ནས་མཛེས་ཟེར་ཆགས་ཀྱི་མ་གཏོགས། དགག་པ་བརྒྱབ་ས་དེ་ལྐུགས་པ་ལྐུགས་རྐྱང་འདྲ་བ་ཆགས་པ་ཡིན་ན་ནི། དེ་ནི་ཀ་མ་ལ་ཤཱི་ལ་རྒྱ་གར་ནང་ཡོང་དུས་ཐུགས་ཁྲལ་ཆེ་ཤོས་གཅིག་ཡོད་རེད་ཟེར་བ་རེད། ད་གལ་སྲིད་ད་ཧ་ཤང་དེ་རིག་པ་རྩ་ནས་ཁས་མི་ལེན་གྱི་བླུན་པོ་ཅིག་ཡིན་ན། དེ་ནི་ང་ཕམ་ཡས་མ་གཏོགས་ཡོད་མ་རེད་ཟེར་ཐུགས་ཁྲལ་དཔེ་ཆེན་པོ་ཡོད་རེད། རྗེས་མ་བསམ་ཡས་ཀྱི་ཆུ་འགྲམ་དུ་སླེབས་ཡོང་དུས་སྒང་ལ། དེ་ནི་ཧ་ཤང་གི་ཕེབས་བསུ་ལ་བཅར་དུས་ཆུ་ཕ་ག་ནས་ཨ་ནི་ཧ་ཤང་གི་རིགས་པ་སྨྲ་བ་ཡིན་མིན་བརྟག་དཔྱད་བྱེད་དུས་ཀ་མ་ལ་ཤཱི་ལས་ཀྱི་དེ་ནི་འཁོར་བའི་རྒྱུ་ག་རེ་རེད་ཟེར་དེ་ནི་མཚོན་བྱེད་ལ་ཟན་གྱི་ཨུ་དུམ་གནང་དུས་ལམ་སང་དེ་ནི་ག་ཕ་ནས་དེ་ནི་ག་སོ་རེད། ང་རང་ཚོ་ད་འདྲ་དེ་ཧ་ཤང་གིས་ལན་སྤྲད་ཡོང་པ་རེད་ཟེར་ཆུ་ཕ་ག་ནས། དེ་ནི་ཀ་མ་ལ་ཤཱི་ལ་ཐུགས་མཉེས་པོ་བྱུང་པ་རེད། ད་རྩོད་པ་རྒྱབ་ས་དེ་རིགས་པ་སྨྲ་བ་གང་ཟག་ཡིན་དུས་ཨ་ནི་ཡག་པོ་འདུག་གསུངས་པ་རེད། དཔེ་དེ་ནང་བཞིན་རེད། ཨ་ནི་བྱས་ཙང་དེ་ཆོས་རྗེ་ཙོང་ཁ་པ་གིས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མ་ལུས་པ་འདི་འདྲ་བརྗོད་པ་རེད། མདོར་ན་འདི་ལས་ལྷག་པ་ཅིག་དེ་ནས་རྒྱལ་ཚབ་ཅིག་གིས་གསང་བའི་རྣམ་ཐར་ནང་ལ་བཤད་མི་འདུག་སྤྱིར་བཏང་རྗེ་རིན་པོ་ཆེ་གསང་བའི་རྣམ་ཐར་གཉིས་ཙམ་ངས་མཇལ་སོང་། ད་ལྟ་དེ་ནང་ནས་གཅིག་དེ་རྒྱལ་ཚབ་རིན་པོ་ཆེའི་གསང་བའི་རྣམ་ཐར་རེད། དེ་གཅིག་ཨ་ནི་དེ་ནས་ད་ལྟ་འབྲས་སྤུངས་ཕྱག་བཏབ་མཁན་འཇམ་དབྱངས་ཆོས་རྗེ་གི་རྗེ་རིན་པོ་ཆེ་གསང་བའི་རྣམ་ཐར་ཡོད་རེད། དེ་གཉིས་ནང་ནས་གཉིས་ཀ་ནང་ནས་འདི་ད་ལྟ་དེ་ཡིག་ཕྲེང་འདི་གི་བཤད་པ་ནང་བཞིན་གྱི་བརྗོད་བྱ་གཏིང་ཟབ་པོ་ཅིག་དེ་ནང་ལ་བཤད་ཡ་མི་འདུག་འདི་ལས་ལྷག་པ་བཤད་ཡ་མི་འདུག་ཚིག་དང་མང་པོ་རེད་བ། ཚིག་ཚོགས་མང་པོ་རེད་དེ། འདི་དངོས་གནས་དྲང་གནས་ཀྱི་ཡིག་ཕྲེང་གཅིག་གི་ནང་ལ་རྗེ་རིན་པོ་ཆེ་རྣམ་ཐར་མ་ལུས་པ་བསྡུས་ནས་བཤད་ཀྱི་འདུག་སྤྱིར་བཏང་ནས་འཇམ་དབྱངས་ཆོས་རྗེ་ཟེར་དེ་མཁས་པ་ཆེན་པོ་ཅིག་རེད་འདུག་དཔེ་མི་སྲིད་མཁས་པ་ཅིག་འབྲས་སྤུངས་ཕྱག་བཏབ་མཁན་རེད་དེ། ཁོང་གི་ལྟ་བ་འདི་སྔོན་མ་མཐའ་བཞི་སྤྲོས་བྲལ་ཁས་ལེན་མཁན་ས་སྐྱ་པའི་རྗེས་སུ་འཇུག་པའི་ལྟ་བ་ཡི་སྨྲ་བ་གང་ཟག་ཡིན་དུས། ཨ་ནི་མཁས་གྲུབ་ཅིག་གིས་ཁྱོད་རང་གི་ཡིག་ཆ་གཅིག་ཀྱང་བརྩམས་མི་ཆོག་ཟེར་ནས་ཁྲིམས་བཞག་པ་རེད། དེའི་རྐྱེན་ནི་རྗེ་རིན་པོ་ཆེ་གསང་བའི་རྣམ་ཐར་དུ་མ་གཏོགས་ཁོང་ཡིག་ཆ་གཅིག་བརྩམས་མ་ཐུབ་པ་འདྲ་བོ་རེད། བྱས་ཙང་འདི་ཡིན་དུས་གང་ལ་འདི་དཔེ་མི་སྲིད་ཀྱི་ཚིག་ཚོགས་བརྗོད་ཚིག་ཉུང་ཉུང་ཅིག་ལ་བརྗོད་བྱ་གཏིང་རིང་པོ་བཤད་མཁན་ཅིག་རེད་འདུག་དེ་ཡིན་དུས་གང་ལ་ང་རང་ཚོ་འདི་ཡང་འགྲིག་སྲིད་ཡག་པོ་འདུག་འདི་ལ་ཕྱི་ལྟ་ན་ལེགས་པར་དཔྱོད་པའི་བློ་གྲོས་ཀྱིས། གསུང་རབ་ཀྱི་དགོངས་པ་རང་སྟོབས་ཀྱིས་འགྲེལ་ཞིང་ཟེར་དེ། གོ་རྒྱུ་འདུག་བ་གོ་ཡ་ཅིག་ཡོད་རེད། ད་འདི་དེང་སང་དུས་ཚོད་ལ་གོ་རྒྱུ་འདུག་བ་དེ་གོ་དགོས་ཀྱི་མ་རེད། ཕར་བཞག་གོ་རྒྱུ་ཡག་ག་ཅིག་ལ་གོ་རྒྱུ་འགྲོ་ན་ཡག་ས་རེད། བྱས་ཙང་ལེགས་པར་དཔྱོད་པའི་བློ་གྲོས་ཀྱིས། གསུང་རབ་ཀྱི་དགོངས་པ་རང་སྟོབས་ཀྱིས་འགྲེལ་ཞིང་ཟེར་དུས། ཨ་ནི་བཀའ་ཡི་དགོངས་པ་རང་སྟོབས་ཀྱིས་བཀྲལ་མཁན། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་མཁྱེན་པའི་ཡུལ་མངོན་རྟོགས་ཀྱིས་བསྟན་པ་རེད། བྱས་ཙང་དེ་ཡིན་དུས་གང་ལ་ལེགས་པར་དཔྱོད་པའི་བློ་གྲོས་ཀྱིས། གསུང་རབ་ཀྱི་དགོངས་པ་རང་སྟོབས་ཀྱིས་འགྲེལ་ཞིང་ཟེར། ད་རྗེ་རིན་པོ་ཆེ་ཐུགས་རྒྱུད་ལ་ཞུགས་པའི་ས་དང་པོ་ཡན་ཆད་ཀྱི་ཨ་ནི་བྱང་ཆུབ་སེམས་དཔའ། ཡང་ན་སངས་རྒྱས་ཀྱི་མཁྱེན་པའི་ཡོན་ཏན་དེ་བཤད་པ་རེད། དེ་ནས་སྙིང་རྗེ་ཆེན་པོ་དང་། དེ་ནས་བྱང་ཆུབ་སེམས་དང་། བྱམས་པ་ཚད་མེད་དང་། དེ་ནས་བཏང་སྙོམས་ཚད་མེད་ལ་སོགས་པའི་ཡོན་ཏན་གྱི་མཛད་པ་དེ་བརྩེ་བའི་ཡོན་ཏན་བཤད་པ་རེད། དེ་མཉམ་དུ་ཐུགས་ཤུགས་ལ་ནུས་པའི་ཡོན་ཏན་བཤད་པ་དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་པའི་ཤར་ཙོང་ཁ་པ་བློ་བཟང་གྲགས་པའི་ཞལ་སྔ་ནས་ཨ་ནི་གདུལ་བྱ་ལ་གནས་སྐབས་གདུལ་བྱའི་ལམ་ལ་ཁྲིད་པའི་ཆེད་དུ་ཨ་ནི་སྒྲུབ་སྡེ་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། དེ་བཤད་པར་བྱ་བ་ལ་གཞུང་གང་ནས་གང་དུ་བཤད་ལབ་པ་ཡིན་ན་འདི་ཚོ་རེད་ཟེར་བ་རེད། དབུ་མ་རྩ་འཇུག་གི་རྣམ་བཤད་དང་ཟེར་དུས། དབུ་མ་རྩ་འཇུག་གི་རྣམ་བཤད་དང་ཟེར་ན། དེ་ནས་དབུ་མ་རྩ་བ་ཤེས་རབ་ཀྱི་རྣམ་བཤད། དེ་ནས་དབུ་མ་འཇུག་པའི་རྣམ་བཤད་ཟེར། ད་རྣམ་བཤད་སྐད་གྲགས་ཆེན་པོ་གཉིས་རེད། མདོར་ན། རྩ་ཤེས་ཊིཀ་ཆེན་དང་འཇུག་པའི་ཊིཀ་ཆེན་གཉིས་དེ་བཤད་སོང་། དེའི་ནང་དང་། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ། ད་འདི་སྐད་གྲགས་ཆེན་པོ་རེད། དཔེ་མི་སྲིད་རྗེ་རིན་པོ་ཆེའི་གསུང་ཐམས་ཅད་ནང་ནས་སྐད་གྲགས་ཆེ་ཤོས་དེ་དྲང་ངེས་ལེགས་བཤད་སྙིང་པོ་བརྩི་གི་འདུག་དྲང་ངེས་ལེགས་བཤད་སྙིང་པོ་དང་ལ་སོགས་པའི་ནང་དུ་ཨ་ནི་བྱང་ཆུབ་ལམ་རིམ་ལ་སོགས་པའི་རྣམས་སུ་ག་རེ་གསུང་གི་ཡོད་རེད་ཟེར་ན། འཕགས་ཡུལ་གྱི་རང་རྒྱུད་པའི་སློབ་དཔོན་ཆེན་པོ་རྣམས་དང་ཟེར་དུས། དེ་ནས་འཕགས་ཡུལ་གྱི་རང་རྒྱུད་ཀྱི་སློབ་དཔོན་ཆེན་པོ་རྣམས་ཀྱིས་མ་རྟོགས་པའི་དབུ་མའི་ལྟ་བ་ཕུན་སུམ་ཚོགས་པ་ཅིག་ཁོང་གིས་གཏན་ལ་ཕབ་པ་ཡིན་ཟེར་བ་རེད། ད་རང་རྒྱུད་པ་དེ་ཚོ་ག་རེ་ཟེར་ན། རྗེ་གི་གདུལ་བྱ་ལ་བརྟེན་པའི་གྲུབ་མཐའ་དེ་གཞིར་བཞག་པ་ཡིན་ན། རང་རྒྱུད་ཀྱི་ལྟ་བ། རང་རྒྱུད་ཀྱི་སློབ་དཔོན་དེ་ཚོ་རྒྱ་གར་གྱི་རང་རྒྱུད་པ་ལས་ཚོ་དབུ་མའི་ལྟ་བ་མ་རྟོགས་པ་ནང་ལ་བཤད་འགྲོ་གི་རེད། ཧ་ལས་ལས་བྱེད་ཀྱི་འདུག་དེ་ནས་ཆོས་ཀྱི་གྲགས་པ་གི་རྒྱུད་ལ་ལྟ་བ་རྟོགས་པའི་བློ་མེད་ཟེར་ན་ཞེ་པོ་ཅིག་རེད་གསུངས་འདུག་དེ་ལས་དེ་ཆོས་གྲགས་ལ་ལབ་པ་ཧ་ལྷག་ཙམ་ཅིག་དེ་ནས་ག་སོ་རེད། མཁན་ཆེན་ཞི་བ་འཚོ་ལྟ་བུ། ཡེ་ཤེས་སྙིང་པོ་ལྟ་བུ། དེ་འདྲ་ལ་དབུ་མའི་ལྟ་བ་མེད་ལབ་པ་དེ་ལས་སྡུག་ས་རེད། དེ་ཡིན་ནའི་འདི་ཚོ་རེད། བྱས་ཙང་། ད་ལ་སོགས་པའི་གཞུང་རྣམས་སུ། འཕགས་ཡུལ་རང་རྒྱུད་པའི་སློབ་དཔོན་ཆེན་པོ་ལེགས་ལྡན་འབྱེད་ལ་སོགས་པ་དང་། ཡེ་ཤེས་སྙིང་པོ་ལ་སོགས་པ་དང་། ཞི་བ་འཚོ་ལ་སོགས་པ་རྣམས་ཀྱི་རྒྱུད་ལ་ དེ་ནི་དབུ་མའི་ལྟ་བ་རྟོགས་པ་ཡོད་མ་རེད་ཟེར་བ་རེད། དེ་རེད། དེ་ནས་ཡིན་ན་ཡང་འཕགས་ཡུལ་གྱི་སངས་རྒྱས་བསྐྱངས་ཟླ་བ་གྲགས་པ་ལ་སོགས་པ་དེ་ཚོ་རྒྱུད་ལ་དབུ་མའི་ལྟ་བ་ཡོད་རེད། དེ་ཁོང་གི་བཤད་ད་ག་རང་ཡིན་ཟེར་བ་རེད། བྱས་ཙང་འཕགས་ཡུལ་གྱི་རང་རྒྱུད་སློབ་དཔོན་ཆེན་པོ་རྣམས་དང་། བོད་ཡུལ་དུ་སྔར་བྱོན་ཟིན་པའི་དབུ་མ་པའི་གང་ཟག་ད་དཔེར་ན་རྔོག་ལོ་ཙཱ་བ་དང་བློ་ལྡན་ཤེས་རབ་ཡིན་ན་ལྟ་བུ་ཡིན་ནའི་རེད། པ་ཚབ་ལོ་ཙཱ་བ་ལྟ་བུ་ཡིན་ནའི་རེད། ཨ་ནི་རྗེ་འབངས་25་ལྟ་བུ་ཡིན་ནའི་རེད། མར་ལ་མི་པ་ལ་སོགས་པ་ལྟ་བུ་ཡིན་ནའི་རེད། ཨ་ནི་རྗེ་བཙུན་གོང་མ་ལྔ་ལྟ་བུ་ཡིན་ནའི་རེད། ད་སྔར་བྱོན་ཟིན་པའི་དབུ་མ་པ་རྣམས་ཀྱིས་དབུ་མའི་ལྟ་བ་མ་རྟོགས་པ་རེད་ཟེར་བ་རེད། འོ་སྔར་བྱོན་ཟིན་པ་རྣམས་ཀྱིས་མ་རྟོགས་པའི་དབུ་མ་ཐལ་འགྱུར་བའི་ལྟ་བ་འདི་ལྟ་བུ་ཅིག་ཡིན། ལྟ་བའི་གནད་འདི་ལྟ་བུ་ཡིན་ཞེས། ཨ་ནི་གཞན་དང་ཐུན་མོང་མ་ཡིན་པའི་གྲུབ་མཐའ་འཇོག་ཚུལ་དང་། གཞུང་གི་བཤད་ཚུལ། གཞུང་གི་འགྲེལ་ཚུལ་མང་པོ་ཞིག་མཐོང་ཡ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་ལྟ་སྐབས་འདིར་དེ་ནས་ཆད་ལྟ་ལ་དབུ་མར་སྨྲ་བ་ཞེས་ལུགས་བརྗོད་དེ་དགག་ཅེས་བཤད་པའི་སྐབས་སུ་ཚང་མ་དགོས་གལ་ཡོད་མ་རེད། ཉེ་བར་མཁོ་བ་རགས་རིམ་ཙམ་ཞིག་ཨ་ནི་བརྗོད་ཀྱི་ཡིན་ཟེར་བ་རེད། དེ་བརྗོད་པ་ལ་ཨ་ནི་དང་པོ་སྟོང་པ་ཉིད་ཀྱི་དོན་དམ་སྟོང་པ་ཉིད་ཀྱི་རྣམ་གཞག་ཅིག་བཤད། ཀུན་རྫོབ་སྣང་བའི་རྣམ་གཞག་ཅིག་བཤད། ད་དཔེར་ན་རྗེ་རིན་པོ་ཆེའི་ལུགས་ལ་དེ་ནས་དོན་དམ་སྟོང་ཉིད་ཀྱི་རྣམ་གཞག་ཡང་བཤད། ཀུན་རྫོབ་སྣང་བའི་རྣམ་གཞག་ཡང་བཤད། དེ་ནས་དེ་དག་ལ་འཕྲོས་པའི་ཟེར་ན། དོན་དམ་སྟོང་ཉིད་ཀྱི་རྣམ་གཞག་དང་ཀུན་རྫོབ་སྣང་བའི་རྣམ་གཞག་གཉིས་པོ་དེ་དག་ལ་འཕྲོས་པའི་ཨ་ནི་སྒྲིབ་གཉིས་ལ་སོགས་པའི་དོན་བཤད་པ་དང་ས་བཅད་གསུམ་ཡོད་པ་ལས་དང་པོ་ནི་ཟེར། དོན་དམ་སྟོང་ཉིད་ཀྱི་རྣམ་གཞག་རེད། དོན་དམ་སྟོང་ཉིད་ཀྱི་རྣམ་གཞག་བཤད་པའི་སྐབས་སུ། ཨ་ནི་སྟོང་ཉིད་70་པ་ལས་ཟེར། སྟོང་ཉིད་70་པ་ལ་འདི་བྱུང་བ་རེད་བ། ད་ལྟ་འདི། རྒྱུ་དང་རྐྱེན་ལས་རྒྱུ་དང་། རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལ་ཡན་ལག་12་གསུངས་ཞེས། དེ་ནས་དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་ཡིན་ན། ད་དེ་ལ་བརྟེན་ནས་མ་རིག་པ་དང་འདུ་བྱེད་ལ་སོགས་པའི་ཡན་ལག་12་བྱུང་བ་ཡིན་དུས། ཨ་ནི་དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་ཞེས། དེ་ནས་སྟོང་ཉིད་70་པ་ལས་གསུང་གི་འདུག་ཅེས་པ་རེད། ཞེས་དང་། ཨ་ནི་དབུ་མ་བཞི་བརྒྱ་པ་ལས། དབུ་མ་བཞི་བརྒྱ་པ་ལ་འདི་གསུངས་པ་ལ། དབུ་མ་བཞི་བརྒྱ་པ་ལ། བཞི་བརྒྱ་པ་གི་སྲིད་པའི་ས་བོན་རྣམ་ཤེས་ཏེ་ཟེར་དུས། དབུ་མ་བཞི་བརྒྱ་པ་ལས་ད་ག་རང་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན། དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཉོན་མོངས་པ་ཅན་གྱི་མ་རིག་པ་དེ་འཁོར་བའི་རྩ་བ་རེད། འདི་ཟད་སོང་ན་འཁོར་བ་ལས་གྲོལ་འགྲོ་གི་རེད། དེ་ལྟ་བུའི་ཚེ་ཟད་པར་བྱ་བ་ལ་ངེས་པར་དུ་རང་བཞིན་མེད་པར་རྟོགས་པའི་ལྟ་བ་དེ་དགོས་ཀྱི་རེད་ཅེས་བཤད་རྒྱུ་ཡིན་པ་ལ། ཨ་ནི་དབུ་མ་བཞི་བརྒྱ་པའི་ཚིག་དེ་ཚོ་བྱུང་བ་རེད་ཟེར་བ་རེད། སྲིད་པའི་ས་བོན་རྣམ་ཤེས་ཏེ། སྲིད་པའི་ས་བོན་ཟེར་ན་འཁོར་བའི་རྩ་བ་དེ་དངོས་པོ་ལ་བདེན་པར་འཛིན་པའི་རྣམ་ཤེས་དེ་བདེན་འཛིན་རེད་ཟེར་བ་རེད། དེ་ལྟ་བུའི་དེ་ནི་དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེའི་ཡུལ་དེ། ཡུལ་ག་རེ་རེད་ཟེར་ན། གཟུགས་ལ་སོགས་པ་དེ་ཚོ། གཟུགས་ལ་སོགས་པའི་ཡུལ་རྣམས་དེའི་སྤྱོད་ཡུལ་ལོ་ཟེར་ན། དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེའི་ཡུལ་རེད་ཟེར་བ་རེད། དེ་ལྟ་བུའི་དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེའི་ཡུལ་གཟུགས་ལ་སོགས་པ་ལ་རང་བཞིན་གྱིས་གྲུབ་པའི་བདག་མེད་པར་མཐོང་བ་ཡིན་ན་ནི། མངོན་སུམ་མཐོང་བ་ཡིན་ན་ནི། དེ་ནི་སྲིད་པའི་ས་བོན་ཟེར་ན་འཁོར་བའི་རྩ་བ་འགག་དེ་ནི་ཐར་པ་ཐོབ་པར་གྱུར་པ་ཡིན་ཞེས་དང་། ཡང་གཏི་མུག་བཅོམ་པས་ཉོན་མོངས་བཅོམ་པར་འགྱུར་ཟེར། བཞི་བརྒྱ་པའི་ད་ག་རང་རེད། བཞི་བརྒྱ་པའི་ནང་དུ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཞེས་གསུངས་པ་ལྟར་དུ། རྟེན་ཅིང་འབྲེལ་པར་འབྱུང་བ་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་པ་ལ། དེ་ནི་བདེན་པར་ཞེན་པའི་གཏི་མུག་ཉོན་མོངས་པ་ཅན་གྱི་མ་རིག་པ་ཁོ་ཡོད་ན། དེ་ནི་སྐྱོན་མཚམས་གཅིག་སླེབས་དགོས་རེད། དེ་འདྲའི་གི་སྐྱོན་གྱི་རྩ་བ་གཏི་མུག་ཉོན་མོངས་པ་ཅན་གྱི་མ་རིག་པ་དེ་བཅོམ་བཞག་པ་ཡིན་ན། དེ་ནི་འདོད་ཆགས་ཞེ་སྡང་ལ་སོགས་ཉོན་མོངས་གཞན་དག་ཐམས་ཅད་ཀྱང་ཞོར་ལ་བཅོམ་པར་གྱུར་འགྲོ་གི་རེད་ཟེར་བ་རེད། ཞོར་ལ་བཅོམ་པར་གྱུར་འགྲོ་གི་རེད། ག་རེ་རེད་ཟེར་ན། ཉོན་མོངས་གཞན་དག་རྣམས་ཉོན་མོངས་པ་ཅན་གྱི་མ་རིག་པ་ལ་བརྟེན་ཏེ་ཡོད་རེད། ཉོན་མོངས་ཅན་མ་རིག་པ་དེ་རྒྱལ་པོ་ལྟ་བུ། གཞན་དག་རྣམས་འཁོར་ལྟ་བུ་རེད་དེ་ཡོད་རེད་ཟེར་བ་རེད། ད་ནང་བཞིན་དབུ་མ་བཞི་བརྒྱ་པའི་ནང་ལ། རྟེན་ཅིང་འབྲེལ་བར་འབྱུང་བ་ཡི། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདི། གཏམ་དེ་ཁོ་ན་བསྙད་པར་བྱ། ཞེས་གསུངས་པ་ནང་བཞིན་བྱས་ནས། རྟེན་འབྲེལ་རང་གི་ངོ་བོ་ཉིད་ཀྱིས། རྟེན་འབྲེལ་རང་བཞིན་མེད་པའི་དོན་མཐོང་བས། དེ་ནི་འཁོར་བའི་རྩ་བ་གཏི་མུག་ཕུང་། དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་འབྱུང་བར་མི་འགྱུར་ཞེས་དབུ་མ་བཞི་བརྒྱ་པ་ལ་གསུངས་པ་རེད་ཟེར་བ་རེད། ད་འདི་ཚོ་ཚང་མ་རྩ་བ་ནས་གསུངས་པ་རེད། སྟོང་ཉིད་70་པ་ལས། དེ་ལས་ཡན་ལག་12་འབྱུང་ལ་སོགས་པའི་རྩ་བ་དང་། ཨ་ནི་བཞི་བརྒྱ་པ་ལས། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་རྒྱུ་དང་། ཨ་ནི་ཡང་400པ་ན་རྟེན་ཅིང་འབྲེལ་བར་འབྱུང་བ་ཡི། མཐོང་ན་གཏི་མུག་འབྱུང་མི་འགྱུར་ཞེས་པའི་རྩ་བ་རེད། དེ་འདྲ་བའི་རྩ་བ་དེ་དག་གི་འགྲེལ་བ་ཡོད་རེད་བ། དེ་ནས་སྟོང་ཉིད་70པའི་འགྲེལ་པ། ཨ་ནི་དབུ་མ་400པའི་འགྲེལ་པ་རྣམས་ལས་ཀྱང་། བདེན་འཛིན་མ་རིག་པ་ཟེར་ན། དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཉོན་མོངས་པ་ཅན་གྱི་མ་རིག་པ་དེ་འཁོར་བའི་རྩ་བ་ཡིན་པར་གསུངས་པས་ཟེར་བ་རེད། འཁོར་བའི་རྩ་བ་ཡིན་པར་གསུངས་པ་རེད། གསུངས་པས། དབུ་མའི་དགག་བྱ་ནི་གང་ཟག་དང་ཆོས་ལ་བདེན་པར་བདེན་འཛིན་ཁོ་ན་ཡིན་ལ་ཟེར་དུས། དབུ་མའི་དགག་བྱ་ཟེར་དུས། དབུ་མའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་སོགས་འདི་ཚིག་འདི་བསྡུས་སོང་བ་རེད། ཚིག་བསྡུས་སོང་བ་རེད། ད་ལྟ་འོག་ན་མར་འཇམ་དབྱངས་དགའ་བློ་གི་དགག་ལན་ན་ཡོང་བ་ནང་བཞིན་རེད་འདུག་བ་རེད། འདི་དོགས་པ་སྐྱེ་བའི་ཡིད་འགྲོ་བ་ཡིན་ན་ཡང་། ཚིག་གང་ཡིན་ན་མིན་ན་གོང་འོག་སྡེབ་དགོས་ཀྱི་ཡོད་རེད། དེ་འགོག་པ་ལ་དེའི་ཞེན་ཡུལ་འགོག་པ། དེ་འགོག་པ་ལ་དེའི་ཞེན་ཡུལ་བདེན་པ་ངོས་བཟུང་ནས་གསུངས་པ་ནང་བཞིན་བྱས་ནས། འདི་འོག་ཚིག་དེ་ཚོ་གོང་འོག་སྡེབ་འགྲོ་དུས་གང་ལ་དབུ་མའི་དགག་བྱ་ཟེར་ན། དབུ་མའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་དེ། དེ་ནི་གང་ཟག་ལ་བདེན་པར་འཛིན་པ་དང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དང་དེའི་ཡུལ། ཡུལ་དེ་ཚོ། དེ་ནི་ཡུལ་དེ་ཚོ་ཁོ་ན་དེ་ནི་དབུ་མའི་རིགས་པའི་དགག་བྱ་རེད་ཟེར་བ་རེད། དབུ་མའི་རིགས་པའི་དགག་བྱ་བྱས་ཙང་འདི་སྐབས་ལ་ང་ཚོ་འགྲེལ་པ་བརྒྱབ་དུས་གང་ལ་དབུ་མའི་དགག་བྱ་ཟེར་གི་མ་རེད། དབུ་མའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་དེ། གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ནི་ཡིན། དེ་གཉིས་ཡུལ། མདོར་ན་བདེན་འཛིན་དང་བདེན་འཛིན་ཡུལ་ཁོ་ན་དབུ་མའི་རིགས་པའི་དགག་བྱ་ཡིན་གསུངས་པ་རེད། འོ་རེད། ད་འདི་ལ་འདི་གསུངས་དུས་འདིའི་སྐབས་སུ་ད་ལྟ་དེ་འཇམ་དབྱངས་དགའ་བློ་གིས་མང་པོ་ཅིག་གསུངས་ཡོང་འདུག་བ། བྱས་ཙང་ང་ཚོ་འདི་འཇམ་དབྱངས་དགའ་བློ་གི་དཔེ་ཆ་དེ་འཁྱེར་ཡོད་པ་ཡིན་ན་ད་དེ་ནས་བལྟས་པ་རེད། འདི་དང་པོ་ང་ཚོ་ང་རང་ཚོ་གི་ཚིག་གི་འགྲེལ་ཚུལ་དེ་ཧ་གོ་རེད། ཁོང་གི་བསམ་ཚུལ་དབུ་མའི་དགག་བྱ་མ་གཏོགས་མི་འདུག་བསམ་པ་རེད། ཡིན་ནའི་ང་རང་ཚོ་ཚིག་འགྲེལ་ཡོང་དུས་གང་ལ། ཀུན་མཁྱེན་གྱི་གསུང་དེ་མང་ཆེ་བ་ཚིག་ཚོགས་བསྡུས་གསུངས་པ་རེད། ཚིག་ཚོགས་བསྡུས་ནས་གསུངས་པ་རེད། ཚིག་ཚོགས་རྒྱ་ཆེན་པོ་བཤད་ཀྱི་མ་རེད། ཚིག་ཚོགས་རྒྱ་ཆེན་པོ་བཤད་ཀྱི་མ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ག་སོ་རེད། ཚིག་ཚོགས་རྒྱ་ཆེན་པོ་མེད་པ་ཅིག་ཚིག་ཚོགས་བསྡུས་ནས་བཤད་འགྲོ་མཁན་ཅིག་རེད་དེ། བྱས་ཙང་དབུ་མའི་དགག་བྱ་ཟེར་ན་གོང་འོག་སྡེབ་ཡོང་དུས་གང་ལ་ད་འདི་ཞུས་པ་ནང་བཞིན་གྱི་དབུ་མའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་དེ། ཨ་ནི་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དང་དེ་གཉིས་ཡུལ་གཉིས་པོ་ཁོ་ན་ཡིན་ཟེར་བ་རེད། ད་འདི་རེད། འདི་བཤད་ཡོང་དུས་གང་ལ་དེ་ཁོ་གི་དམིགས་བསལ་གྱི་དགག་པ་རྒྱག་ཡ་མེད་པ་འདྲ་པོ་རེད་དེ། བྱས་ཙང་ཁོང་གིས་གསུངས་དུས། དེ་ཁོང་གིས་འདི་གསུངས་འདུག་བ། ད་ལྟ་དེ། ཁོང་གིས་གསུངས་དུས་ད་འདི། ད་ང་རང་ཚོ་གི་ཁོང་གི་དེ་རེད། གང་སོ་རེད། ད་ལྟ་བོད་ནས་པར་རྒྱག་དེ་དགག་ལན་དེ་ཚོ་རེད་བ། དེ་ནང་ནས་ཤོག་ལྡེབ་253། 223གྱི་ཕྲེང་བརྒྱད་པ་ནས་འགོ་བཙུགས་འདུག་བ། དེ་ས་བཅད་ཁོང་གི་ད་ལྟ་དེ་འཇམ་དབྱངས་དགའ་བློ་གི་ལྟ་བའི་ཤན་འབྱེད་ལན་སྤྲོད་དེ་ས་བཅད་བཞི་བཙུགས་འདུག་བ། གཞན་ལུགས་བརྗོད་པ་ལ་མི་མཁས་པར་བསྟན་པ། དེ་ནས་དེ་ལ་སུན་འབྱིན་བརྗོད་པ་ལ་མི་མཁས་པར་བསྟན་པ། རང་ལུགས་བརྗོད་པ་ལ་མི་མཁས་པར་བསྟན་པ། ཨ་ནི་སླར་བསྡུས་ཏེ་བག་ཡོད་པར་གདམས་པ་ཟེར་ནས་ས་བཅད་བཞི་ཡོང་གི་འདུག་བ། དེ་ནང་ས་བཅད་དང་པོའི་ནང་ལ་དེ་ནས་གཞན་ལུགས་བརྗོད་པ་ལ་མི་མཁས་པར་བསྟན་པ་ཟེར་བའི་སྐབས་ལ་རེད། ཁོང་གིས་གསུངས་དུས་ད་འདི་རེད། ད་ནས་ཁྱེད་རང་ཚོ་ཤོག་ལྡེབ་523གྱི་ཡིག་ཕྲེང་བརྒྱད་པ་ནས་ཡོང་རེད། ཡིག་ཕྲེང་བརྒྱད་པའི་ནང་ལ་འདི་གསུངས་འདུག་བརྡ་ལ་མ་བྱང་བའི་རྣམ་འགྱུར་ཐོག་མར་བསྟན་པ་སྟེ། དབུ་མའི་དགག་བྱ་ཞེས་པ་དེ་ཅི་ཞིག་ཡིན་ཟེར་བ་རེད། ད་འདི་ཁོང་གིས་གསུངས་ཡོང་དུས་གང་ལ་ཁྱོད་རང་ད་འདི་ག་སོ་རེད། ད་འདི་དེ་བརྡ་ཡག་པོ་འཕྲོད་མི་འདུག་ཟེར་བ་རེད། དབུ་མའི་དགག་བྱ་ཟེར་བ་དེ་ག་རེ་རེད། དོན་དག་ག་རེ་རེད་ཟེར་བ་རེད། རྗེ་ཙོང་ཁ་པས་དེ་གང་དུ་ངོས་བཟུང་བ་ཡོད་ཟེར། རྗེ་རིན་པོ་ཆེ་ག་བ་ལ་དབུ་མའི་དགག་བྱ་ཟེར་ནས་ག་བ་ལ་གསུངས་འདུག་ཟེར་བ་རེད། བྱས་ཙང་གསུངས་པ་རེད། ད་འདི་ལ་དགག་པ་དེ་བརྒྱབ་རེད་བ། དབུ་མའི་དགག་བྱ་ཟེར་ཏེ། ཁོང་གིས་དགག་པ་བརྒྱབ་ཡིན་འདུག་པ་ལ། དབུ་མའི་དགག་བྱ་ཟེར་བའི་ཚིག་དེ། གོ་རམས་པ་ཁྱོད་རང་གིས་བྲིས་འདུག་སྟེ། འདི་ད་བརྡ་རྩ་ནས་ཡག་པོ་མ་སྦྱངས་པས། གང་བྱུང་མང་བྱུང་བྲིས་བཞག་པ་དེ་རེད་ཤག་འདུག་ཟེར་བ་རེད། དེ་འདྲའི་གི་དབུ་མའི་དགག་བྱ་ཟེར་བ་ཅིག་རྗེ་རིན་པོ་ཆེས་གསུངས་བཞག་པ་དེ་གང་དུ་ངོས་བཟུང་གི་ཡོད། ག་བ་ལ་འདུག་གང་དུ་ག་འདྲ་ཅིག་ངོས་བཟུང་གི་ཡོད། ཚིག་ག་བ་ལ་ངོས་བཟུང་གི་ཡོད་ཟེར་བ་རེད། འདི་རེད་བ། འདི་རེད། ད་ང་རང་ཚོ་གི་ལན་སྤྲད་ཡོང་དུས་གང་ལ་དེ་ད། དེ་སྤྲད་ཡོང་དུས་གང་ལ། འདི་ཁྱོད་རང་གི་དབུ་མའི་དགག་བྱ་ཞེས་པའི་ཡི་གེ་ཚིག་ཚོགས་གོང་འོག་བསྡེབས་ནས་ བཤད་མ་ཤེས་པའི་རྣམ་འགྱུར་རེད་ཟེར་བ་རེད། ང་རང་ཚོ་ལན་སྤྲོད་དུས་ག་རེ་རེད་ཟེར་ན། དབུ་མའི་དགག་བྱ་ཟེར་བ་དེ་དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་ཟེར་རྒྱུ་ཡིན་པ་དེ་གོང་འོག་བསྡེབས་ནས་ཧ་གོ་གི་ཡོད་རེད། འདི་ཧ་མ་གོ་བ་རེད་ཟེར་བ་རེད། ད་དབུ་མའི་རིགས་པའི་དགག་བྱ་ཟེར་ག་བ་ལ་འདུག་ཟེར་བ་ན། དེ་རྗེ་རིན་པོ་ཆེའི་ལམ་རིམ་ནང་ལ་གསལ་གྱི་ཡོད་རེད། དཔེར་ན་ལམ་རིམ་མཚོ་སྔོན་མི་རིང་ནས་དཔེ་སྐྲུན་བྱས་པའི་ཤོག་གྲངས་651ནང་ལ། རིགས་པའི་དགག་བྱ་ནི་རྩོད་ཟློག་ལས་ཞེས་པའི་རིགས་པ་འདི་དབུ་མའི་རིགས་པའི་དགག་བྱ་ཞེས་པའི་དེ་རིགས་པ་དེ་རེད་དེ་རེད། རེད་བ། དེ་རེད། དེ་ནས་དེའི་འོག་ལ་མ་ལ་དེ་འདུག་བ། དེའི་འོག་ལ་མ་ལ་དེ། ད་དེ་བྱས་དེའི་འོག་ལ་མ་ལ་ད་ལྟ་དེ། ཤོག་ལྡེབ་524ཡིག་ཕྲེང་གཉིས་པ་ནས་བཟུང་ནས། ཤོག་ཕྲེང་524གི་ཡིག་ཕྲེང་13བར་དུ། དེ་ནས་དོན་དག་མེད་པའི་སྐད་ཆ་མང་པོ་བཤད་པ་རེད། ག་རེ་རེད་ཟེར་དུས་གང་ལ། ད་དབུ་མའི་དགག་བྱ་ཟེར་བ་དེ་ལ་དོན་དག་དེ་ཁོ་རང་ཁོ་རང་བསམ་བློ་བཏང་བ་རེད། ཁྱོད་རང་གིས་བསམ་ན་དབུ་མ་ཟེར་མཁན་དེ་མཐའ་བྲལ་གྱི་གནས་ལུགས་ཅིག་ལ་ངོས་བཟུང་། དེའི་དགག་བྱ་དེ་བདེན་འཛིན་དེ་རྗེ་རིན་པོ་ཆེས་ཁས་བླངས་ཤག་ཟེར་ལབ་ཀྱི་ཡོད་ཀྱི་རེད། འདི་ལབ་ན་དེ་འདྲ་རྩ་ནས་མ་རེད་ཟེར་ནས། དབུ་མའི་དགག་བྱ་ཟེར་བ་དེ་དོན་དག་ག་རེ་ཡིན་ཧ་མ་གོ་ནས། ཁོ་རང་གིས་ཁོ་རང་གི་བསམ་ཚུལ་མང་པོ་ཅིག་བསམ་བློ་བཏང་ནས་བྲིས་བཞག་པ་རེད། འདི་ད་ཚིག་ཚོགས་འདི་ཚོ་དེ་ནི་དོན་དག་མེད་པའི་ཚིག་ཚོགས་རེད། དམིགས་བསལ་ང་ཚོ་འདི་ལ་ལན་སྐྱེལ་དགོས་མ་རེད། ཁོ་རང་གིས་ད་ལྟ་དེ་ཤོག་ལྡེབ་524གི་ཡིག་ཕྲེང་གཉིས་པ་ནས་བཟུང་ནས་ཡིག་ཕྲེང་13བར་གྱི་ཡིག་ཚོགས་འདི་ཚོ་དེ་ནི་དམིགས་ཡུལ་མེད་པའི་ཐོག་ནས་བཤད་བཞག་པ་ཅིག་རེད། དེ་བ་རེད། ག་རེ་ཟེར་ན། ང་ཚོ་གི་དབུ་མའི་དགག་བྱ་ཟེར་བའི་དབུ་མ་དེ་མཐའ་བྲལ་གྱི་གནས་ལུགས་ལ་བྱས། དེ་ནས་ག་སོ་རེད། མཐའ་བྲལ་གནས་ལུགས་བྱས། དེ་ནས་ད་དེའི་གནས་ལུགས་དེའི་དགག་བྱ་དེ་བདེན་འཛིན་ཡིན་ཟེར། དེ་འདྲ་ང་ཚོ་རྩ་ནས་ལབ་གི་ཡོད་མ་རེད། ལབ་གི་ཡོད་མ་རེད། དེ་རྩ་ནས་ལབ་གི་ཡོད་མ་རེད། འདི་འདྲ་བྱས་འགྲེལ་བ་རྩ་ནས་རྒྱག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ། ཨ་ནི་ད་ལྟ་དེ་ཡིག་ཕྲེང་གཉིས་པ་ནས་བཟུང་ནས་13བར་གྱི་ཡིག་ཚོགས་དེ་ཚོ་དེ་ནི་འབེན་མེད་པའི་མདའ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་རེད། དེ་ནས་ཤོག་གྲངས་524གི། 524ད་ག་རང་གི་ཡིག་ཕྲེང་14ནས་བཟུང་ནས། 14པ་ནས་འདི་འགོ་བཙུགས་འདུག 14པ་ནས་འདི་ཡོད་རེད། དེ་ལྟར་ན་དོན་དམ་ལ་དཔྱོད་པའི་རྟགས་ཀྱི་དགག་བྱ་ནི། ངེད་ཀྱི་ལུགས་ལ་ཐ་སྙད་དུའང་གྲུབ་པར་མི་བཞེད་པས་བདེན་འཛིན་འོང་དོན་ག་ལ་ཡོད། དེས་ན་ཁྱོད་སྨྲ་བར་འདོད་ན། ཚིག་གི་འཇུག་ཐོག་མར་བསླབ་པར་བྱ་སྟེ། དབུ་མའི་ལུགས་ཀྱི་དོན་དམ་ལ་དཔྱོད་པའི་རྟགས་ཀྱི་དགག་བྱ་ཕྲ་མོ་ནི་ཞེས་པ་ལྟ་བུའི་ཚིག་སྦྱོར་ལ་བསླབ་པར་བྱའོ་ཟེར། འདི་བར་དུ་དགག་པ་གཅིག་བྱུང་བ་རེད། དེ་ཟེར་དུས་གང་ལ། ཁོང་གིས་གསུངས་དུས་འདི་གསུང་གི་འདུག་བ། དོན་དམ་ལ་དཔྱོད་པའི་རྟགས་ཀྱི་དགག་བྱ། ང་ཚོའི་ལུགས་སྲོལ་ལ་ཐ་སྙད་དུ་གྲུབ་པ་ཅིག་རྩ་ནས་མེད་ཟེར་བ་རེད། བྱས་ཙང་བདེན་འཛིན་ཐ་སྙད་དུ་གྲུབ་ཡོད་པ་ཡིན་དུས། ཨ་ནི་དབུ་མའི་རིགས་པའི་དགག་བྱ་ལ་ཡོང་དོན་ག་རེ་ཡོད་རེད་ཟེར། མདོར་ན་འདིའི་སྐབས་སུ་ཁོས་འདི་ཟེར་བ་རེད། འདིའི་སྐབས་ལ་ཁོས་ལབ་ག་རེ་ཟེར་ན། ད་ཡིག་ཕྲེང་འདི་ལྟ་ཤེས་ན་འགྲིག་གི་རེད་བ། ཡིག་ཕྲེང་500། ཤོག་ལྡེབ་554གི་ཡིག་ཕྲེང་14པ་ནས་འགོ་བཙུགས་ཀྱི་ཡོད་རེད། དེ་ལྟར་ན་དོན་དམ་ལ་དཔྱོད་པའི་རྟགས་ཀྱི་དགག་བྱ་ངེད་ཀྱི་ལུགས་ལ་ཐ་སྙད་དུའང་གྲུབ་པར་མི་བཞེད་པས་བདེན་འཛིན་འོང་དོན་ག་ལ་ཡོད། དེ་བས་ན་ཁྱོད་སྨྲ་བར་འདོད་ན་ཚིག་གི་སྦྱོར་ཚུལ་ཐོག་མར་བསླབ་པར་བྱ་སྟེ། དབུ་མའི་ལུགས་ཀྱི་དོན་དམ་ལ་དཔྱོད་པའི་རིགས་པའི་རྟགས་ཀྱི་དགག་བྱ་ཕྲ་མོ་ནི་ཟེར་ནས། ཞེས་བསླབ་པར་བྱའོ་ཟེར་ནས་ཁོས་བསླབ་བྱ་བརྒྱབ་པ་རེད། ཁྱོད་རང་གིས་ག་སོ་རེད། དབུ་མའི་རིགས་པའི་དགག་བྱ། དབུ་མའི་རིགས་པའི་དགག་བྱ་དེ་ལ་བདེན་འཛིན་ཁས་ལེན་བཞག་ཟེར་བ། ག་རེ་ཟེར་ན། དབུ་མའི་དགག་བྱ་ནི་བདེན་པ་ཆོས་དང་གང་ཟག་ལ་བདེན་པར་འཛིན་པ་ཡོད་པ་ཡིན་དུས། དབུ་མའི་རིགས་པའི་དགག་བྱ་དེ་བདེན་འཛིན་རྩ་ནས་མ་རེད་དེ། ཁྱོད་རང་གིས་བདེན་འཛིན་དེ་ནི་བཤད་བཤད་འདུག་ཟེར་བ་རེད། གཅིག་བྱས། དེ་ནི་དབུ་མའི་དགག་བྱ་ཟེར་ན་ཁྱོད་ལབ་མ་ཤེས་པ་རེད། ངོ་མ་ཁྱོད་ལབ་སྙིང་བྲོ་གི་ཡིན་ན། དབུ་མའི་ལུགས་ཀྱི་དོན་དམ་ལ་དཔྱོད་པའི་རྟགས་ཀྱི་དགག་བྱ་ཕྲ་མོ་ནི་ཟེར་འདི་འདྲ་ཅིག་ལབ་དགོས་རེད་མ་གཏོགས། དེ་ནི་དབུ་མའི་དགག་བྱ་ཟེར་ན་ཁྱོད་ལབ་སྟངས་ཡག་པོ་མ་ཤེས་པ་རེད་ཟེར། འདི་ལྟར་ང་རང་ཚོ་ལབ་པ་ནང་བཞིན་ཁོས་ལབ་གི་ཡོད་རེད། ཁོས་ང་ཚོ་ལ་ལབ་དགོས་མ་རེད། ཡིག་ཚོགས་ང་ཚོས་ཡིག་ཚོགས་བཏུས་སོང་བ་དེ། ཡིག་ཚོགས་བཏུས་ནས་བཤད་པ་དང་གཅིག་དེ་གོང་འོག་སྡེབ་མ་ཐུབ་ནས་ཐོན་སོང་བའི་སྐད་ཆ་རེད་མ་གཏོགས། ཁོ་རང་གིས་ལབ་པ་ད་ག་རང་ང་ཚོས་ལབ་གི་ཡོད་རེད། ད་བདེན་འཛིན་ཁོའི་དགག་བྱ་རིགས་པའི་དགག་བྱ་མ་ཡིན་ཟེར་ཏེ། ཨ་ནི་ཀུན་མཁྱེན་ལ་དགག་པ་བརྒྱབ་ར། འདི་ད་འདི་སྐྱོན་ཆེན་པོ་རེད། ཁོ་རང་ལམ་རིམ་ཆ་ཚང་ཀློག་མི་འདུག་ད་འདྲ་དེ། ད་འདིའི་སྐབས་སུ་བདེན་འཛིན་དབུ་མའི་རིགས་པའི་དགག་བྱ་མ་རེད་ཟེར་བཤད་པ་རེད། ད་འདི་བདེན་འཛིན་དབུ་མའི་རིགས་པའི་དགག་བྱ་དེ་གཙོ་ཆེ་ཆུང་ཅིག་ནས་དགག་བྱ་གཙོ་ཆེ་བ་དང་ཕལ་པ་ཡོད་ཀྱི་རེད་མ་གཏོགས་པའི་བདེན་འཛིན་དབུ་མའི་རིགས་པའི་དགག་བྱ་མ་ཡིན་ཟེར་ན། ཁོ་རང་རྗེ་རིན་པོ་ཆེ་གི་ལམ་རིམ་ཆ་ཚང་མ་ཀློག་པའི་རྟགས་འདྲ་པོ་ཅིག་རེད་ཤག་ག་ ག་རེ་ཟེར། ལམ་རིམ་ཤོག་གྲངས་651ནང་ལ་འདི་གསུངས་འདུག་བ། རིགས་པའི་དགག་བྱ་ནི་རྩོད་ཟློག་ལས། ཡང་ན་ཁ་ཅིག་སྤྲུལ་པ་ཡི། བུད་མེད་ལ་ནི་བུད་མེད་མཉམ། ལོག་འཛིན་བྱུང་བ་སྤྲུལ་པ་ཡི། འགོག་བྱེད་དེ་ནི་དེ་ལྟ་ཡིན། ཞེས་པའི་རང་འགྲེལ་ལས། ཡང་ན་སྐྱེས་བུ་ཁ་ཅིག་སྤྲུལ་པའི་བུད་མེད་རང་བཞིན་གྱིས་སྟོང་པ་ཡིན་ལ། དོན་དམ་པར་བུད་མེད་བུད་མེད་དོ་སྙམ་དུ་ལོག་པར་འཛིན་པར་འགྱུར་རོ་ཞེས་གསུངས་པ་ལྟར། དེ་ནི་ཕྱིན་ཅི་ལོག་གི་འཛིན་པ་ལ་དགག་བྱར་གསུངས་པ་དང་། དེས་བཟུང་བའི་རང་བཞིན་ཡོད་པ་དགག་བྱར་གསུངས་པ་གཉིས་ཡོད་དེ། འོན་ཀྱང་དགག་བྱའི་གཙོ་བོ་ནི་ཕྱི་མ་ཡིན་ཏེ། ཡུལ་ཕྱིན་ཅི་ལོག་ལྡོག་པ་ལ་དེས་ངེས་པར་བཟུང་བའི་ཡུལ་ཐོག་མར་དགག་དགོས་སོ་ཞེས་པའི་སྐབས་སུ། བདེན་འཛིན་དང་དེའི་ཡུལ་བདེན་གྲུབ་གཉིས་ཀ་དབུ་མའི་རིགས་པའི་དགག་བྱ་ལ་གསུངས་སོང་བ་རེད། བྱས་ཙང་དེ་དང་འགལ་བ་རེད། ཁོང་གིས་གསུངས་དུས་དེ་ནས་བདེན་འཛིན་དེར་འོང་དོན་ག་ལ་ཡོད་ཟེར་གསུངས་པ་རེད་དེ། རྗེ་རིན་པོ་ཆེའི་ལམ་རིམ་ནང་ལ་དེ་ནས་བདེན་འཛིན་དང་བདེན་གྲུབ་གཉིས་ཀ་དབུ་མའི་རིགས་པའི་དགག་བྱ་ཡིན་པར་གསུངས་པ་རྗེ་རིན་པོ་ཆེའི་ལམ་རིམ་དང་ཡང་འགལ་བ་རེད། ད་ག་ནང་བཞིན་དྲང་ངེས་ལེགས་བཤད་སྙིང་པོའི་ཤོག་གྲངས་འདི་དང་ཤོག་གྲངས་62པའི་ནང་ལ། ལུགས་འདིའི་རིགས་པའི་དགག་བྱ་ལ་གཉིས་ཡོད་པའི་སྐུར་འདེབས་ནི། གྲུབ་མཐས་བཞག་པ་ཁོ་ན་དང་། ཞེས་དང་། སྒྲོ་འདོགས་པས་ནི་ཀུན་བརྟགས་དང་། ལྷན་སྐྱེས་གཉིས་ཡོད་ལ་ཞེས་དང་། དེ་ནས་མཁས་གྲུབ་རྗེ་གི་དབུ་མའི་སྟོང་ཐུན་སྐལ་བཟང་མིག་འབྱེད་ལས། ཆོས་རྣམས་ཀྱི་དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པའི་ལོག་རྟོག་དང་། ལོག་རྟོག་དེ་ཇི་ལྟར་བཟུང་བ་ལྟར་སྒྲུབ་པ་གཉིས་ཀ་ཡིན་ཏེ་ཞེས་པའི་སྐབས་སུ་ཡང་རིགས་པའི་དགག་བྱ་ལ། དབུ་མའི་རིགས་པའི་དགག་བྱ་ལ་བདེན་འཛིན་དང་བདེན་གྲུབ་གཉིས་ཀ་འཇོག་པ་རེད། འཇོག་པ་རེད། ཡིན་ན་ཡང་རིགས་པའི་དགག་བྱའི་གཙོ་བོ་དེ་བདེན་གྲུབ་རེད། དེ་འདྲའི་རིགས་པའི་དགག་བྱའི་གཙོ་བོར་གང་འཇོག་པ་དེ་ཤེས་བྱ་ལ་མི་སྲིད་ཟེར་གསུངས་པ་ཡིན་དུས། ཡང་དེ་ནི་དྲང་ངེས་ལེགས་བཤད་སྙིང་པོ་དང་ཡང་འགལ། ཨ་ནི་སྟོང་ཐུན་སྐལ་བཟང་མིག་འབྱེད་ལ་ཡང་འགལ་བ་རེད། བྱས་ཙང་དེ་ཡིན་དུས་ཀ་ན་རྗེ་རིན་པོ་ཆེའི་ལམ་རིམ་ནང་ལ་ཡང་བདེན་འཛིན་དང་བདེན་གྲུབ་གཉིས་ཀ་དབུ་མའི་རིགས་པའི་དགག་བྱ་ཡིན་པ་ཡང་གསུངས། དྲང་ངེས་ལེགས་བཤད་སྙིང་པོའི་ནང་དུ་ཡང་དབུ་མའི་རིགས་པའི་དགག་བྱ་ལ་བདེན་འཛིན་དང་བདེན་གྲུབ་གཉིས་ཀ་གསུངས། སྟོང་ཐུན་སྐལ་བཟང་མིག་འབྱེད་ལས་དབུ་མའི་རིགས་པའི་དགག་བྱ་ལ་བདེན་འཛིན་དང་དེ་ནས་བདེན་གྲུབ་གཉིས་ཀ་གསུངས་པ་དེ་དང་འགལ་བ་རེད། ད་ག་ནང་བཞིན་སེ་ར་རྗེ་བཙུན་གྱི་དབུ་མ་སྤྱི་དོན། དེ་དུ་དབུ་མ་སྤྱི་དོན་ཤོག་ལྡེབ་200པའི་ནང་དུ་འདི་གསུངས་འདུག་བ། སྤྱིར་དགག་བྱ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས། དང་པོ་ནི་སྒྲིབ་པ་གཉིས་ལྟ་བུ། གཉིས་པ་ནི་བདེན་གྲུབ་དང་བདེན་འཛིན་ལྟ་བུ། དེས་ན་བདེན་འཛིན་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་ཡིན་ཏེ། ཞེས་བདེན་འཛིན་རིགས་པའི་དགག་བྱ་གསུངས་པ་ཅིག་བྱུང་བ་རེད། བྱས་ཙང་སེ་རའི་རྗེ་བཙུན་གྱི་དབུ་མའི་སྤྱི་དོན་ནང་ལ་བདེན་འཛིན་དེ་རིགས་པའི་དགག་བྱ་ཡིན་ཟེར་ན་གསལ་པོ་གསུངས་སོང་རེད། དེ་རེད་བ། དེ་རེད། དེ་རེད། ཡིན་ན་ཡང་ཁོང་གིས་གསུངས། ཡིན་ན་ཁོང་གིས་གསུངས་པ་ད་དེ་བཞག་ཤེས་ནས། ད་ནང་བཞིན། པཎ་ཆེན་བསོད་གྲགས་ཀྱིས་འདི་གསུངས་འདུག་བ། རིགས་པ་ཡང་དག་ལ་བརྟེན་བདེན་འཛིན་གྱི་ཞེན་ཡུལ་འགོག་པ་ན། པཎ་ཆེན་བསོད་གྲགས་ཀྱིས་འདི་གསུངས་འདུག་བ། རིགས་པ་ཡང་དག་ལ་བརྟེན་ནས་བདེན་འཛིན་གྱི་ཞེན་ཡུལ་འགོག་པ་ན། འཛིན་པ་དེ་དག་གིས་བདེན་པར་འཛིན་པའི་མཐུ་མེད་པར་བྱས་ནས་བདེན་འཛིན་རེ་ཞིག་མངོན་གྱུར་པ་ལྡོག་པ་ནི་རིགས་པ་ཡང་དག་གི་དགག་བྱའི་མིང་གིས་བཏགས་པར་བཞེད་ཞེས་པའི་སྐབས་སུ། པཎ་ཆེན་བསོད་གྲགས་ཀྱིས་ཡང་བདེན་འཛིན་དེ་བདེན་གྲུབ་ནང་བཞིན་བྱས་ནས་རིགས་པའི་དགག་བྱ་ཡིན་པ་ཅེས་གསུངས་པ་རེད། རེད་བ། དེ་རེད། ད་ག་ནང་བཞིན་དེ་ནས་ད་ལྟ་དེ་མཁས་གྲུབ་བསྟན་དར་བས་ཡང་དེ་ནས་བདེན་འཛིན་དང་བདེན་གྲུབ་གཉིས་པོ་དེ་རིགས་པའི་དགག་བྱ་ཡིན་པར་ད་ལྟ་དེ་སེ་ར་རྗེ་བཙུན་ནང་བཞིན་གསུངས་སོང་བ་རེད། དེ་ནས་ད་ག་ནང་བཞིན་ད་ལྟ་དེ་འཇམ་དབྱངས་བཞད་པས་ཡང་བདེན་འཛིན་དེ་དེ་ནས་རིགས་པའི་དགག་བྱ་ཡིན་པར་གསུངས་པ་རེད། གང་འཇམ་དབྱངས་བཞད་པས་འདི་གསུངས། བདེན་འཛིན་དེ་རིགས་པ་ཡང་དག་གི་དགག་བྱ་ཡིན་ཀྱང་རྟགས་ཡང་དག་གི་དགག་བྱ་མིན་གསུངས་པ་རེད། རིགས་པ་ཡང་དག་ལ་རྟགས་ཡང་དག་གིས་མ་ཁྱབ་པ་དང་། རིགས་པ་ཡང་དག་དེ་ལྟོས་གྲུབ་ལ་སོགས་པའི་རིགས་པ་བཞི་ཡིན་གསུངས་པའི་སྐབས་སུ་ཡང་དེ་ནས་བདེན་འཛིན་དེ་རིགས་པའི་དགག་བྱ་ཡིན་པར་གསུངས་པ་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་འདི་ལ་ང་ཚོ་གིས་ལན་སྤྲད་མ་ཐུབ་པ་གང་ཡང་ཡོད་མ་རེད། བྱས་ཙང་ཁོང་གིས་དབུ་མའི་དགག་བྱ། ད་ལྟ་འདི་གསུང་ཡ་འདི་རེད། དབུ་མའི་དགག་བྱ་ནི་གང་ཟག་ལ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཁོ་ན་ཡིན་ལ་ཟེར་དུས། དབུ་མའི་དགག་བྱ་ཟེར་མཁན་དེ། འཇམ་དབྱངས་དགའ་ལོ་ཁོ་རང་ལབ་པ་ནང་བཞིན་བྱས་ནས། དབུ་མའི་དགག་བྱ་ཟེར་དེ་ཚིག་བསྡུས་སོང་བ་མ་གཏོགས་གོང་འོག་བསྡེབས་ན་དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་ཟེར་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་བསླབ་དགོས་ཡ་ཅིག་དང་ཁོ་རང་གིས་ང་ཚོ་བསླབ་དགོས་ཡ་ཁེ་ཡོད་མ་རེད། ཁོ་རང་མགོ་མ་ཚོས་ནས་དགག་པ་བརྒྱབ་སོང་བ་རེད། ད་བདེན་འཛིན་རིགས་པའི་དགག་བྱ་ལ་ཡོང་གི་མ་རེད་ཟེར་བ་དེ་ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་དང་ཡང་འགལ། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་དང་ཡང་འགལ། ཨ་ནི་མཁས་གྲུབ་རྗེ་གི་སྟོང་ཐུན་དང་ཡང་འགལ། ཨ་ནི་སེ་ར་རྗེ་བཙུན་ཡིག་ཆ་དང་ཡང་འགལ། བསོད་གྲགས་ཀྱི་ཡིག་ཆ་དང་ཡང་འགལ། ཨ་ནི་ད་ནང་བཞིན་གྱི་དེ་ནི་མཁས་གྲུབ་བསྟན་དར་བའི་ཡིག་ཆ་དང་ཡང་འགལ། སྦྱང་ཞེས་པའི་ཡིག་ཆ་དང་ཡང་འགལ་བ་ཡིན་ཟེར་རྒྱུ་རེད། འོ་ད་དེ་ཡིན་དུས་འདི་ཁོ་གསུངས་འདུག་སྟེ། ད་ལྟ་དེ། དེ་ལྟ་མ་འགྲིག་ཆེན་པོ་རེད་དེ། ཡག་པོ་མ་བལྟས་པ་རེད། འདི་ལ་ཁོང་ཚོས་ལབ་ཡ་འདི་གསུངས་ཡོད་རེད་དེ། དེ་ནི་རིགས་པའི་དགག་བྱ་གཙོ་བོ་མ་རེད་ལབ་ན་དེ་གཙོ་བོ་རེད་ང་ཚོས་ལབ་གི་ཡོད་མ་རེད། གཙོ་ཕལ་གང་རུང་གི་ཐོག་ནས་རིགས་པའི་དགག་བྱ་ལ་བཞག་གི་ཡོད་རེད། དེ་འདྲས་མ་གཏོགས་ཡང་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་ནི་ཟེར་དུས་གང་དོན་དམ་དཔྱོད་རིགས་པའི་དགག་བྱ་གཙོ་བོ་ཟེར་ཏེ་ང་ཚོས་ལབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ནི་གོང་གི་ཁོང་གི་ཀུན་མཁྱེན་སྟེང་དུ་བཏང་བའི་རྟགས་གསལ་དེ་འགྲོ་གི་མི་འདུག་བསམ་པ་ཡོད་རེད། དེ་རེད། དེ་མཚོན་པའི་འཇམ་དབྱངས་དགའ་ལུགས་ཀྱི་དེ་མཚོན་པའི་འཇམ་དབྱངས་དགའ་ལུགས་ཀྱི་གསུང་ནང་ལ་ད་ལྟ་དེ་ཀུན་མཁྱེན་ལ་བཏང་བའི་རྟགས་གསལ་གཅིག་ཀྱང་འགྲོ་བ་ཅིག་རྩ་ནས་མཐོང་མ་སོང་། དེ་ནི་ཁ་སང་ཞིབ་ཆ་ཅན་ཀློག་པ་ཡིན་ཏེ་རྩ་ནས་མཐོང་མ་སོང་། མདོར་ན་འདིའི་སྐབས་སུ། དབུ་མའི་དགག་བྱ་ནི་གང་ཟག་དང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཁོ་ན་ཡིན་ལ་ཟེར་ཏེ། ང་རང་ཚོ་གི་གོང་འོག་སྡེབ་དགོས་ཡོད་ཟེར། སྡེ་བདུན་གོང་འོག་སྡེབ་ནས་འཆད་པ་དང་གསུངས་པ་ནང་བཞིན་བྱས་ཚིག་གོང་འོག་སྡེབ་དགོས་ཡོད། དེ་འགོག་པ་ལ་དེའི་ཞེན་ཡུལ་བདེན་པ་ངོས་བཟུང་ནས་དེ་སུན་དབྱུང་དགོས་པས་ཞེས་པའི་ཚིག་ལ་བསམ་བློ་བཏང་ན། ཨ་ནི་ལས་སླ་པོ་ཅིག་གོ་བ་འགྲོ་གི་རེད། དབུ་མའི་དགག་བྱ་ཟེར་ན་དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་ཟེར་དགོས་རེད། འདི་ལབ་ཡོང་དུས་ག་ན་ཁོ་རང་གིས་ཁྱོད་རང་ཞེ་པོ་ཅིག་ལམ་སྙིང་བྲོད་པ་ཡིན་ན་ནི་ཨོ་འདི་འདྲའི་ལབ་སོང་བ་དུས་བསླབ་དགོས་ཡ་ཡོད་མ་རེད། ཁོ་རང་ཡག་པོ་ཅིག་ཀློག་རོགས་བྱས་ན་གོ་ཡོང་གི་རེད། བྱས་ཙང་བསླབ་དགོས་ཡ་མི་འདུག་ཟེར་དགོས་རེད། དེ་ནས་ཁོ་གི་སྐྱོན་ཅིག་ག་རེ་བཏང་པ་རེད་ཟེར་དུས་བདེན་འཛིན་རིགས་པའི་དགག་བྱ་ལ་བཞག་འདུག་འདི་རྗེ་རིན་པོ་ཆེ་ག་བ་ན་གསུངས་འདུག་ཟེར་དུས་ཨ་ནི་ལམ་རིམ་ཆེ་ནང་ལ་གསུངས། དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་གསུངས། སྟོང་ཐུན་སྐལ་བཟང་མིག་འབྱེད་ལས་གསུངས། སེ་ར་རྗེ་བཙུན་པའི་ཡིག་ཆ་ནང་ལ་གསུངས། པཎ་ཆེན་བསོད་གྲགས་ཡིག་ཆ་ནང་ལ་གསུངས། མཁས་གྲུབ་བསྟན་དར་བའི་ཡིག་ཆ་ནང་ལ་གསུངས། ཨ་ནི་ད་ལྟ་དེ་འཇམ་དབྱངས་བཞད་པའི་ཡིག་ཆ་ནང་ལ་གསུངས་པ་རེད་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས། སྤྱིར་བཏང་ནས་རྗེ་རིན་པོ་གསུང་ནང་ལ་བདེན་འཛིན་དེ་རིགས་པའི་དགག་བྱ་ཡིན། ཡིན་ན་ཡང་རིགས་པའི་དགག་བྱ་གཙོ་བོ་དེ་མིན་ཟེར་བ་རེད། བྱས་ཙང་དེ་ཁྱད་པར་གང་ཡང་ཡོད་མ་རེད། ང་ཚོས་གཙོ་བོ་རེད་ཟེར་གྱི་ཡོད་མ་རེད། གང་ལྟར་རིགས་པའི་དགག་བྱ་ཅིག་ལ་ཕྱིན་སོང་བ་རེད། ཡ་ད་འདི་ནི་མ་ག་སོ་གང་ལྟར་ཏོག་ཙམ་རྗེ་རིན་པོ་ཆེ་གི་འདོད་པ་སྐྱེ་བའི་སྐབས་ལ་ང་ཚོ་ཚིག་ཏོག་ཙམ་ལྷག་འགྲོ་ས་རེད། དུས་ཚོད་འདྲ་པོ་དེ་དེ་འོག་མ་ཡང་། དེ་ནས་ག་སོ་རེད། རྟག་མཐའ་ལ་དབུ་མ་པ་དགག་པ་དང་ཆད་མཐའ་དབུ་མ་དགག་པ་འདི་དགག་པ་རྒྱས་པའི་སྐབས་ལ་ཚིག་ཚོགས་ཉུང་བ་འདུག་བྱས་ཙང་འདི་བསྡད་བཞག་གི་ཡིན། གང་ལྟར་འདི་རེད་འདུག་ང་ཚོ་ད་ལྟ་འདི་འདིའི་སྐབས་ལ་འཁྲུལ་གཞི་འདྲ་པོ་དེ་རྗེ་རིན་པོ་ཆེ་གི་འདོད་པ་སྐྱོར་བའི་སྐབས་རེད། ང་རང་ཚོ་རྗེ་རིན་པོ་ཆེ་འདོད་པ་སྐྱོར་བའི་སྐབས་སུ་དབུ་མའི་དགག་བྱ་ནི་ཟེར་བའི་སྐབས་ལ། དབུ་མའི་དགག་བྱ་དེ་ད་ལྟ་ཞུས་པ་ནང་བཞིན་གྱི་དབུ་མའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་དེ་བཤད་ཀྱི་ཡོད་རེད། དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདེན་འཛིན་གཉིས་བཤད་སོང་བ་རེད། ཡུལ་དེ་ཡོད་རེད་དེ། ཡུལ་དེ་དེ་འགོག་པ་ལ་དེའི་ཞེན་ཡུལ་ཟེར་བའི་དེ་ལ་བསྡེབས་ནས་བཤད་ཡོང་དུས་པ་ན་ཡུལ་ཡང་དེ་ལ་བཤད་པ་རེད། ཁོ་ན་ཡིན་ལ་ཟེར་དུས་བདེན་འཛིན་དང་བདེན་འཛིན་གྱི་ཡུལ་ཁོ་ན་དབུ་མའི་རིགས་པའི་དགག་བྱ་ཡིན་ཟེར་བ་རེད། འོ་དེ་འདྲ་བཤད་དུས་ཨ་ནི་ཚིག་དེ་འགྲོ་སྟངས་དེ་འདྲ་འདུག་བྱས་ཙང་འཇམ་དབྱངས་དགའ་ལུགས་ཀྱི། དེ་རེད། ད་དེ་ཡིན་དུས་འཇམ་དབྱངས་དགའ་ལུགས་ཀྱི་ལབ་ཡོང་དུས་ག་ལ་དེ་ནི་དབུ་མའི་དགག་བྱ་ཟེར་བ་དེ་གོ་རྒྱུ་མི་འདུག་ཟེར་བ་རེད། དེ་འདྲའི་རྗེ་རིན་པོ་ཆེ་གསུང་ནང་ལ་དབུ་མའི་དགག་བྱ་ཟེར་དུས་ཡོད་ཡོད་མ་རེད་ཟེར་ཏེ་དབུ་མའི་དགག་བྱའི་དོན་དག་ཧ་མ་གོ་རེད། བདེན་འཛིན་དབུ་མའི་རིགས་པའི་དགག་བྱ་ཡིན་པ་བཤད་མི་འདུག་ཟེར་ཏེ་ཨ་ནི་ད་ལྟ་ཞུས་པ་ལམ་རིམ་ལ་སོགས་པ་ལ་གསུངས་པ་རེད། འོ་དེ་ཚོ་བསམ་བློ་ནང་བཞག་དགོས་འདུག་བཞག་བྱས་ཨ་ནི་གང་ལྟར་དཔེ་ཆ། དབུ་མ་ལྟ་ཚར་བ་དེ་ཚོ་ཞིབ་ཆ་བྱས་ནས་ཨ་ནི་དེ་ཚོ་ག་སོར་དེ་འཇམ་དབྱངས་དགའ་ལུགས་དེ་ཀློག་ཐུབ་ན་ཨ་ནི་གོ་བ་ལ་ཕན་ཐོགས་རེད། ཤོག་ལྡེབ་རེ་རེ་བཞིན་དུ་གྲངས་ཀ་བརྒྱབ་བྱས་ནས་ཡིག་ཕྲེང་དུ་གྲངས་ཀ་བརྒྱབ་ན་ལྟ་ན་ཡག་པོ་ཡོད་རེད། གང་ལྟར་འདིའི་སྐབས་སུ་ད་ལྟ་ང་ཚོ་ཁོང་གི་དགག་པ་དང་པོ་དེ་རེད། གཞན་ལུགས་བརྗོད་པར་མི་མཁས་པ་ཟེར་དུས་ཁྱོད་རང་གཞན་ལུགས་རྩ་ནས་བརྗོད་ཤེས་མི་འདུག་ཟེར་བ་རེད། གཞན་གྱི་ལུགས་བརྗོད་པར་བྱ་བ་ལ་ཨ་ནི་ཞིབ་ཆ་དགོས་རེད་ཟེར་བ་རེད། ཞིབ་ཆ་མེད་པའི་ཐོག་ནས་དེ་ནི་ཧ་ལ་ཧོ་ལ་བྱེད་ཀྱི་འདུག་ཟེར་བ། ཧ་ལ་ཧོ་ལ་ཟེར་དུས་ཞིབ་ཆ་མེད་པའི་དོན་དག་རེད། འདི་ཞིབ་ཆ་མེད་པ་མ་རེད། ཚིག་ཚོགས་བཏུས་ནས་བཤད་སོང་བ་རེད་མ་གཏོགས་བཤད་རྒྱུ་ད་ག་རང་བཤད་ཀྱི་ཡོད་རེད། ཁོང་གིས་ད་ལྟ་གཟིགས་འདུག་ཁོ་རང་ཚོ་ད་ལྟ་དེ། དེ་ནང་ལ་ཁོ་རང་ཁོང་གིས་བཤད་ཡོང་དུས་གོང་ལ། དེ་ནས་ཁྱོད་རང་ཞེ་པོ་ཅིག་ལམ་སྙིང་བྲོ་གི་འདུག་ན། ཁྱེད་རང་ཞེ་པོ་ཅིག་ལམ་སྙིང་བྲོ་གི་འདུག་ན་འདི་ལབ་སྲིད་ཀྱི་འདུག་ག་ཟེར་རེད། དེ་ནས་དབུ་མའི་ལུགས་ཀྱི་དོན་དམ་དཔྱོད་བྱེད། དོན་དམ་ལ་དཔྱོད་པའི་རྟགས་ཀྱི་དགག་བྱ་ཕྲ་མོ་ནི་ཟེར་དུས་འདི་འདྲས་ལབ་དགོས་ཀྱི་རེད་མ་གཏོགས་དབུ་མའི་དགག་བྱ་ཟེར་ཏེ་ལབ་དགོས་ཀྱི་མ་རེད། ལབ་ན་རྙོག་དྲ་ཡོད་རེད་ཟེར་བ་རེད། འདི་འདྲ་ཅིག་ཁོང་ལབ་དགོས་ཀྱི་ཡོད་མ་རེད། ང་ཚོས་ད་ག་རང་ལབ་རེད་དགོས་རེད། དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་ཟེར་གྱི་ཡོད་རེད། ད་ག་རང་ལབ་ཀྱི་ཡོད་རེད། བྱས་ཙང་འདི་དེ་ནས་ཁོ་རང་གི་སྔ་རྒོལ་གྱི་ནམ་མ་ནམ་ཚིག་གོང་འོག་སྡེབ་མ་ཤེས་ནས་ཐོན་སོང་བའི་སྐད་ཆ་ཡིན་ཟེར་རྒྱུ་རེད། བདེན་འཛིན་དེ་རིགས་པའི་དགག་བྱ་ཡིན་པ་ག་བ་ལ་འདུག་ཟེར་དུས་ དེ་ནི་ལམ་རིམ་དང་གཅིག་དྲང་ངེས་ལེགས་བཤད་སྙིང་པོ་དང་གཉིས། སྟོང་ཐུན་སྐལ་བཟང་མིག་འབྱེད་ལ་སོགས་པ་ཆ་ཚང་ཀློག་མ་མྱོང་པའི་རྟགས་འདྲ་པོ་ཅིག་རེད་དེ་རེད། ག་རེ་ཟེར་ན་ཀློག་མྱོང་ན་བདེན་འཛིན་རིགས་པའི་དགག་བྱ་ཡིན་པ་དངོས་སུ་གསུངས་པ་རེད། ལམ་རིམ་ཆེ་ནང་ལ་གསུངས། དྲང་ངེས་ལེགས་བཤད་སྙིང་པོ་ནང་གསུངས། སྐལ་བཟང་མིག་འབྱེད། སྟོང་ཐུན་སྐལ་བཟང་མིག་འབྱེད་ལ་གསུངས། ད་ག་ནང་བཞིན་སེ་འབྲས་ཀྱི་ཡིག་ཆ་ཚང་མ་ལ་གསུངས་པ་ཡིན་དུས། ཨ་ནི་འཇམ་དབྱངས་དགེ་བློ་གི་ཐལ་འགྱུར་དེ་ཀུན་མཁྱེན་སྟེང་དུ་མི་འགྲོ་ཟེར་གྱི་རེད། ལགས་སོ།